འོ་འདི་བྱས། ད་ཁ་སང་ང་ཚོ་འདི་ག་རེ་ཟ། ཐར་ལམ་གསལ་བྱེད་འགོ་འདི་ལ་ཡོད་བསམ་སོང་རོ། འདི་ཡིན་པ་ག་རེ་ཟ། བཟུང་དང་ཚིག་མི་ཟིན། བསམ་དང་དོན་མི་གོ། སྒོམ་ན་རྒྱུད་ལ་མི་སྐྱེ་ཟེར་ཞོ་ཧོ་དེ། ད་སྒོམ་ན་རྒྱུད་ལ་མི་སྐྱེ་བའི་དུས་འདིར་ལམ་རིམ་ཆེན་མོ་ནང་ལ་ནི། གཞན་གྱི་མཐུ་ལ་བརྟེན་པའི་མན་ངག་ཡིན་གསུངས་རེད་བ། ད་གཞན་གྱི་མཐུ་ལ་བརྟེན་པའི་མན་ངག་ཟེར་དེ་ང་ཚོ་བླ་མའི་རྣལ་འབྱོར་ལ་གོ་དགོས་གསུངས་གི་འདུག་བ། ད་ག་རེད་ཤག་ད་འདི་ལ་རེ་བ་རྒྱག་ཡ་ཅིག་ཡོད་གསུངས་རེད། ད་ལམ་ཁ་ཆ་ཚང་པ་འདི་ནས་བཤང་ཡ་གི་ཅིག་རེ་བ་རྒྱག་དགོས་ཟེར་བ། ད་འདི་གི་ཕུར་ཚུགས་གསོལ་འདེབས་བརྙན་འདི་ལས་ནི་ཁ་སང་ང་ཚོ་འདི་ཞུ་ཡ་བརྗེད་ཡིན་ས་རེད། དུས་ཚོད་འདུག་ན་བླ་མའི་མཚན་སྔགས་འདི་འདི་ག་དུ་བསགས་ཡ་རེད་བ། བླ་མའི་གཟུངས་སྔགས་མཚན་སྔགས་འདི་འདི་ག་དུ་བསགས་རེད་བ། ཨ་ནི་འདི་ཕུར་ཚུགས་གསོལ་འདེབས་བྱེད་ཡ་རེད། བླ་མ་མཆོད་པ་སྒྲུབ་པ་ཡིན་ན་ང་ཚོ། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཟེར་ཏེ་ཕུར་ཚུགས་གསོལ་འདེབས་རེད་བ། ཕུར་ཚུགས་གསོལ་འདེབས་མགོ་འདི་ལས་ནི་བླ་མའི་མཚན་སྔགས་དེ་ཚོ་བགྲང་དགོས་འདུག་བ། ད་དེ་ཚོ་བླ་མ་མཆོད་པ་འདོན་གྱི་ཡོད་ན་ཡིག་ཆུང་དེ་ཚོ་བལྟ་དགོས་རེད། ཡིག་ཆུང་དེ་ཚོ་ག་རེ་ག་རེ་ག་རེ་བྱས་ག་རེ་བྱས་ཏེ་བལྟ་དགོས་རེད། འོ་འདི་འདྲ་རེད་ཤག་ད་ང་ཚོ་འདི་སྔགས་བླ་མེད་ཀྱི་དབང་ཐོབ་མཁན་དེ་ཚོ་གི་ཐུན་དྲུག་བླ་མའི་རྣལ་འབྱོར་ཉིན་ལན་གསུམ་མཚན་ལན་གསུམ་འདོན་དགོས་ཡ་དེ་གཙོ་བོ་དེ། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བཟུང་དགོས་ཡ་དེ་རེད་དོ། རེད་དོ། ད་འདི་གི་ང་ཚོ་ཁ་སང་འདི་ལྟ་ཁྲིད་དྲན་པ་བཞི་ལྡན་ནང་བཞིན་བྱས་ནས། འདི་གི་བླ་མའི་རྣལ་འབྱོར་གྱི་ང་ཚོ་ཤར་སྒོམ་འདི་ཡག་པོ་ཅིག་བྱས་ན་རེད་བ། ཁོ་རང་འདི་གྲངས་ཀ་འདི་འདྲ་ཚར་གསུམ་དྲུག་ཟེར་འདི་འདྲ་ལས་འདི་གི་རླབས་ཆེ་ཡོད་ས་རེད་བ། ང་ཚོ་ཁ་འདོན་འདོན་མ་གྲངས་ཀ་སྐར་གྲངས་ལངས་ཟིན་པ་ད་ཁྲིད་ཆོད་ཅིག་བྱེད་དགོས་རེད་བ། འདི་གི་གས་ད་རང་ཅག་སྐོར་ར་རྒྱབ་བསྡད་ཅིག་མ་གཏོགས་རེད་བ། ཡར་རྒྱས་འགྲོ་ས་གང་མི་འདུག་བ། འོ་དེ་རེད་འདུག་ད་འདི་བྱུང་ན་ང་ཚོ་ཕལ་ཆེར་འདི་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བཟུང་སྟེ་ཨ་ནི་ཤར་སྒོམ་བྱེད་སྟངས་ཕལ་ཆེར་ཆ་ཚང་འགྲོ་བ་ཅིག་བྱུང་ཡོད་ས་ཡོད་རེད་བ། འོ་འདི་གནང་རྒྱུ་བྱས། ད་ང་ཚོ་ཁ་སང་འདི་ག་བ་འདུག་18་མགོ་འདོན་དགོས་རེད་བ། ད་ག་བ་རེད། ས་བཅད་ག་རེ་བྱ། འདི་ཉིད་ཀྱི་རྣམ་གཞག་གཞན་བསྟན་པ་ཟེར་ཅིག་འདུག་བ། དེ་ན་འགྲོ་དེ་བྱ་འོང་། འདི་ཉིད་ཀྱི་རྣམ་གཞག་གཞན་བསྟན་པ། དེ་ནས། ད་ལྟ་གནད་འགག་ཅིག་ག་རེ་ཡོད་རེད་ཟེར་ན། འདི་ཉིད་ཀྱི་རྣམ་གཞག་གཞན་བསྟན་པ་ནང་ལས། ཁོ་འདི་ཉིད་ཀྱི་དབྱེ་གཞི་དེ་ལ་མི་འདྲ་བ་མང་པོ་ཅིག་བཞག་ཡོང་གི་འདུག་བ། ད་འདི་ཡ་སེ་བྱ་ཡི་མདོ་ཁོ་རང་དངོས་སུ་ནང་བྱས་པ་ཡིན་ན། འདིར་ཤེས་བྱ་ལ་བྱ་སྟེ་ཟེར་བ། འོ་དེ། འདི་ཁོ་གསལ་སྟོན་བྱེད་དགོས་གནད་འགག་ག་རེ་ཡོད་རེད། གནད་འགག་རེ་བ་ག་རེ་ཡོད་རེད། རེད་བ། ཤེས་བྱ་ལ་བྱེད་དགོས་རེད། ཤེས་པར་བྱ་བ་ཟེར་བ། ད་ང་ཚོ་དེ་ཚད་མའི་གཞུང་ནང་བྱས་པ་ཡིན་ན། ཚད་མའི་གཞུང་ནང་བྱས་པ་ཡིན་ན། གཞི་གྲུབ་སོགས་ལ་དབྱེ་ན་ཟེར་བ། རྟག་མི་རྟག་སོགས་དུ་མ་ཡོད་གསུངས་ཡོང་གི་རེད་བ། ད་འདི་གཞི་གྲུབ་ལ་དབྱེ་བ་བཤད་ན་འགྲིག་གི་རེད། ཤེས་བྱ་གཞལ་བྱ་ལ་དབྱེ་བ་བཤད་ན་འགྲིག་གི་རེད། ཤེས་བྱ་ལ་དབྱེ་བ་བཤད་ན་འགྲིག་གི་རེད་བ། ད་ཤེས་བྱ་ལ་དབྱེ་བ་བཤད་པ་ཡིན་ན། ཚུར་ཕྱོགས་ང་ཚོ་ཚད་མ་པའི་ལུགས་བྱས་པ་ཡིན་ན། དངོས་པོ་དང་དོན་གཅིག་པའི་ཁོ་དོན་དམ་བདེན་པ་གཅིག་སླེབས་ཡོང་གི་རེད་བ། ཕར་ཕྱོགས་རྟག་པ་དང་དོན་གཅིག་པའི་ཀུན་རྫོབ་བདེན་པ་དེ་གཅིག་སླེབས་ཡོང་གི་རེད་བ། དེ་བྱེད་དུས་ཁོ་རང་ཤེས་པར་བྱ་བ་དེ་ལ་བདེན་གཉིས་དེ་དབྱེ་བ་སླེབས་བསྡད་ཡོང་གི་རེད་ད། གྲུབ་མཐའ་འོག་མ་དང་ཐུན་མོང་བ་བྱས་པ་ཡིན་ན་རེད་བ། ཐུན་མོང་བ་བྱས་ན་དེ་སླེབས་བསྡད་ཡོད་རེད། ད་ད་ལྟ་འདི་གི་གནད་འགག་དེ་ག་ཡོད་རེད་ཟེར་དུས་ཙམ་པ་ནི། བོད་སྔ་རབས་པའི་མཁས་པ་མང་པོ་ཅིག་གིས་ད་ཀུན་རྫོབ་པའི་ཆོས་ཟེར་དེ་ཤེས་བྱ་དངོས་གནས་མ་ཡིན་མཁན་ཅིག་ལ། རེད་བ། ཁོ་འཁྲུལ་ངོ་ཡོད་བསྡད་མཁན་འདྲ་བོ་ཅིག་ལ། ད་འཁྲུལ་སྣང་རང་ལ་ཕར་བརྩིས་ནས། མཐུན་སྣང་དུ་གྲུབ་པའི་ད་ཐ་སྙད་པའི་ཚད་མའི་རྟོགས་རྒྱུ་མེད་བསྡད་མཁན་འདྲ་བོ་ཅིག་སྤྱིར་བཏང་ཚད་མས་གྲུབ་ཟེར་དེ་དཔེ་མི་སྲིད་རྙོག་དྲ་རེད་ཤག་རེད་བ། ད་བློ་གཟུ་གནས་ནས་དཔྱད་པ་བྱས་ན་རེད་ད། ཚད་མས་གྲུབ་ཟེར་དེ་དཔེ་རྙོག་དྲ་རེད་ཤག་འདི་བྱེད་དུས་ཨ་ནི། ག་རེ་ཟ། ཀརྨ་པ་ག་རེ་ད་དུས་གསུམ་མཁྱེན་པ་རེད་པས། ཁོང་གི་དེ། ཕྱག་ཆེན་སྨོན་ལམ་གངྒཱ་མ་ཟེར་ཞིག་ཡོད་རེད་པ། འོ་དེ་ཚོ་ནང་ལོགས་ཨ་ནི། ཡོད་པ་མ་ཡིན་རྒྱ་ཡི་ལྕང་མ་ཟེར་རེད་པ། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི། གཉིས་ཀ་མ་ཡིན་འགལ་འདུ། ག་རེ་ཟ། དབུ་མའི་ལམ། མཐའ་བྲལ་སེམས་ཀྱི་གནས་ལུགས་རྟོགས་པར་ཤོག་ཟེར་བ་འདི་འདྲ་སྨོན་ལམ་རྒྱག་གི་འདུག་ད་ཀུན་རྫོབ་པའི་ཆོས་དེ་ཚོ་ཡོད་པ་མ་རེད་བྱས་རེད་པ། ཡོད་པ་མ་ཡིན་ཏེ་རྒྱ་ཡིས་མ་གཟིགས་པ་ཞིག་དེ་བྱེད་དུས་སངས་རྒྱས་ཀྱི་ཐུགས་རྒྱུད་ལ་ནི་ཇི་སྙེད་པ་མཁྱེན་པའི་ཡེ་ཤེས་མེད་ཟེར་བ་རེད། རེད་པ། ད་དཀའ་གནད་བརྒྱད་ཀྱི་ཟིན་བྲིས་དང་ང་ཚོ་དབུ་མ་དགོངས་པ་རབ་གསལ་དེ་ཚོ་བྱེད་དུས་ཙམ་པ་ད། མ་གཟིགས་པའི་ཚུལ་གྱིས་གཟིགས་པ་ཟེར་ལབ་ཀྱི་རེད་པ། མ་གཟིགས་པའི་ཚུལ་གྱིས་གཟིགས་པ་བྱས་ནས་ཁོ་རང་། འབྲས་བུ་ས་ཡི་གནས་སྐབས་སུ་ཇི་སྙེད་པ་མཁྱེན་ཚུལ་ཐུན་མོང་མ་ཡིན་པ་ཅིག་ཡོད་ཟེར་རེད་པ། ང་ཚོ་གིས་མཐོང་བ་ནང་བཞིན་གཟིགས་ཀྱི་མ་རེད། ང་ཚོ་གིས་ཀུན་རྫོབ་པའི་ཆོས་ཤིག་རྟོགས་བསྡད་ཡོད་རེད་པ། འདི་ཚུལ་གྱིས་གཟིགས་ཀྱི་མ་རེད་རེད་པ། ད་ཕྱོགས་གཅིག་ལྟ་དུས་ཙམ་པ་ནས། གདུལ་བྱའི་ཞེན་སྣང་གི་ཚུལ་གྱིས་གཟིགས་པ་འདྲ་བོ་ཞིག་གསུང་གི་ཡོད་རེད་པ། ང་རང་ཚོ་གི་བདེན་འཛིན་དང་འབྲེལ་ནས། བདེན་པར་སྣང་བའི་སྣང་བ་དེ་དང་འབྲེལ་ནས་ཐ་སྙད་པའི་ཚད་མ་དེ་ཚོ་གི་ད། ཅིག་ཡུལ་གྱིས་འཇལ་བསྡད་ཡོད་རེད་པ། ཡུལ་གྱིས་འཇལ་བསྡད་ཡོད་རེད་པ། ད་བློ་ཀུན་རྫོབ་པ་བདེན་འཛིན་གྱི་ངོར་ཨ་ནི་བདེན་པར་སྣང་ཞིང་ཞེན་པ་གཞིར་བཞག་གི་སྟེང་ནས་ང་ཚོ་གི་སྲོག་ཆགས་ག་འདྲ་བྱས་ནས་ཁོ་འཚོ་གནས་ཅིག་བྱས་བསྡད་དགོས་རེད་པ། འཚོ་ཐབས་བརྩོན་འཚོ་གནས་བྱས་བསྡད་དགོས་རེད་པ། འཚོ་གནས་བྱས་བསྡད་དགོས་རེད་ད། ད་དེ་ནང་ལས་ཁོ་འདི་དབང་པོའི་མངོན་སུམ་ཡིན་ན་ཡང་དེ་ལ་བདེན་གྲུབ་སྣང་སོང་ཡོང་གི་ཡོད་རེད། ད་རྟོག་པ་ཡིན་ན་བཤད་མི་དགོས་རེད་པ། ཁོ་བདེན་གྲུབ་དང་བདེན་པར་གྲུབ་པ་དང་འབྲེལ་ནས་ཁོ་ཀུན་རྫོབ་པའི་ཆོས་ཅིག་ཁོ་སྣང་ནས་ཡིད་ལ་བྱེད་བསྡད་ཡ་ཅིག་མ་གཏོགས་ཁོ་ཀུན་རྫོབ་པའི་ཆོས་རྐྱང་པ་ཅིག་ཁོ་ཡིད་ལ་བྱེད་ས་ཁོ་རང་མི་འདུག་ཁྱད་མཚར་ཞེ་པོ་འདུག་རེད་པ། དེ་བྱེད་དུས་གདུལ་བྱའི་ཞེན་སྣང་། སངས་རྒྱས་ཀྱི་ཨ་ནི་ཇི་སྙེད་པ་མཁྱེན་པའི་ཡེ་ཤེས་དེ་གིས་ང་རང་ཚོ་རྒྱུད་ཀྱི་ཤེས་པ་ལ་ཨ་ནི་ག་རེ་སྣང་གི་ཡོད་པ་དེ་ཡང་མཁྱེན་ཡ་མ་གཏོགས་ཐད་ཀར་གཟིགས་ཀྱི་མ་རེད་ཟེར་རོ། ཐད་ཀར་གཟིགས་ཀྱི་མ་རེད། ད་ཐད་ཀར་གཟིགས་ན་དེ་ནི་ཇི་སྙེད་པ་མཁྱེན་པའི་ཡེ་ཤེས་འཁྲུལ་འགྲོ་ཉེན་ཁ་ཡོད་རེད་ད། གཅིག་རེད་པ། གཉིས་ནས་ཨ་ནི་སངས་རྒྱས་རང་ངོས་ནས་དེ་རང་སྣང་གི་དབང་དུ་བྱས་པ་ཡིན་ན་དག་པ་རང་རྐྱང་འབའ་ཞིག་མ་གཏོགས་ཨ་ནི་མ་དག་པའི་འཁོར་བ་མེད་པ། རེད་པ། དཔེར་ན་ང་ཚོ་ད་ཨ་ལེ་ཕར་ཕྱིན་ཐེག་པའི་ལུགས་དབང་དུ་བྱས་ན་ཡང་། འདི་ལ་རང་མི་ཤེས་པ་རང་ཕྱོགས་ན་ཡིན་པ་རེད་པ། དག་པ་རང་རྐྱང་འབའ་ཞིག་རེད་པ། འོ་ད་འདི་ཚོ་གནད་འགག་འཛུལ་བསྡད་དགོས་རེད་ད། འདི་ཤེས་བྱ་འདི་ཤེས་བྱ་ལ་བཞག་དགོས་རེད་གསུང་ཡ་ཅིག་འདུག་ཨ་དེ། རེད་པ། ཤེས་བྱ་ལ་བཞག་དགོས་རེད་གསུང་ཡ་འདུག་ཤེས་པར་བྱ་བ་ལ་ཨ་ནི་ངོས་འཛིན་བྱེད་དགོས་རེད། ད་ཁོང་དེ་ད་འབྲས་བུའི་ས་ལ་ཡ་ཇི་སྙེད་པ་མཁྱེན་པའི་ཡེ་ཤེས་མེད་གསུངས་པ་ཡིན་ན་ཡབ་སྲས་མཇལ་ཡི་མདོ་དང་དངོས་སུ་འགལ་འགྲོ་དགོས་རེད་ད། རེད་པ། ད་དེ་ཤེས་བྱ་མ་ཡིན་ཡོད་པ་མ་ཡིན་ཟེར་ལབ་བྱས་ན་ཡབ་སྲས་མཇལ་ཡི་མདོ་དང་འགལ་ཡོང་གི་འདུག་བ། ད་རྟགས་དེ་ལ་འགྲོ་ཡོད་ན་མེད་ན་འོག་ལ་སླེབས་ཀྱི་རེད་པ། ཁོ་རང་དེ་ཡོད་པ་མ་ཡིན་པ་དང་མེད་པ་གཉིས་པོ་དེ་ཡིད་ཇི་ཙམ་གཏད་ཀྱང་བློ་ལ་ཨ་ནི་དོན་སྤྱི་མི་འདྲ་ཤར་ཡ་མི་འདུག་ཟེར་ཏེ། རེད་པ། ཡོད་པ་མ་ཡིན་པ་ཆགས་ཚར་ན་ག་རེ་ཆགས་རེད། ལ། ད་ག་རང་གི་མེད་པ་ཆགས་རེད་ད། རེད་པ། ད་ག་རང་གི་མེད་པ་ཆགས་རེད། ད་མེད་པ་མ་ཡིན་ཟེར་ལབ་ཚར་དུས། མེད་པ་མ་ཡིན་ལབ་ཚར་དུས་མེད་པ་མ་ཡིན་པ་དང་ཡོད་པ་གཉིས་ཁོ་ལྡོག་པ་གཅིག་ཆགས་ཡོང་གི་རེད་ད། རེད་པ། ཁོ་དོན་སྤྱི་ལོགས་ཀ་བཤད་རྒྱུ་མེད་པ་རེད། མེད་པ་མ་ཡིན་པ་དང་ཡོད་པ་ཟེར་ཚིག་ཅིག་འདུག་པ། དེ་གཉིས་ལ་ཚིག་གི་ཁྱད་པར་ཡོད་རེད་མ་གཏོགས། རྟོག་པ་ལ་ཤར་ཡོང་དུས་དེ་གཉིས་ཀྱི་དོན་སྤྱི་མི་འདྲ་བ་ཤར་རྒྱུ་མེད་པ་རེད་པ། དོན་སྤྱི་མི་འདྲ་བ་ཤར་རྒྱུ་མེད་པ་ཡོང་དུས་དེ་གཉིས་ལྡོག་པ་གཅིག་ཆགས་ཡོང་གི་རེད་ད། ལྡོག་པ་གཅིག་ཆགས་ཡོང་གི་ཡོད་དུས་ནི། ཁོ་མེད་པ་མ་ཡིན་པ། མེད་པ་མ་ཡིན་ཟེར་ཁས་ལེན་བྱས་ཚར་ན་རེད་པ། མེད་པ་མ་ཡིན་ལབ་ཚར་ན་དེ་ནི་ད་ག་རང་གིས་ག་རེ་ལབ་ཚར་རེད། ལ། ཡོད་པ་ཡིན་ལབ་ཚར་རེད་ད། ཅིག་ཁ་ནས་ལབ་རོགས་མ་བྱས་རེད་མ་གཏོགས་ད་ཡོད་པ་ཡིན་ལབ་ཚར་རེད་ཟེར་དགོས་རེད་ད་དེ། ད་ཕྱག་ཆེན་དང་རྫོགས་ཆེན་དགོས་ངེས་གལ་ མཁས་པ་ཚོ་དེ་འདྲ་ཅིག་ཞབས་ཀྱིས་བཞེས་ཀྱི་ཡོད་རེད་དེ། བྱང་ཆུབ་སེམས་སྒོམ་གྱི་ཡོད་རེད། རེད་བ། ལས་རྒྱུ་འབྲས་གསུང་གི་རེད་རེད་བ། དེ་ལ་སོགས་པ་ཁོ། ཚུར་ཕྱོགས་དེ་ནི། ཁོ་རང་དེ། ཁོ། ཐ་སྙད་དུ་ཡོད་ན་ཡོད་གོ་མི་ཆོད་གསུང་གི་ཡོད་རེད་དེ། ཁོ་རང་ཡོད་གོ་མ་ཆོད་གསུང་གི་གསུང་གི་ལ་ཁོ་རང་ཐ་སྙད་དུ་ཡོད་པ་དེ་ལས། ག་རེ་ཟེར་དགོས་དེ་ག་ནས། ཐབས་ཀྱི་ཆ་ཉམས་བཞེས་མང་པོ་ཞིག་གནང་བསྡད་དགོས་རེད་ད། རེད་བ། ཚད་མེད་བཞི་སྒོམ་དགོས་རེད། བྱང་ཆུབ་སེམས་སྒོམ་དགོས་རེད། ལས་རྒྱུ་འབྲས་གསུང་གི་རེད་རེད་བ། དེ་འགྲིག་བསྡད་ཀྱི་རེད་ཅིག་ས་རེད་བ་དེ། འགྲིག་བསྡད་ཀྱི་རེད་ཅིག་ས་རེད་བ། ད་ང་ཚོ་ཁ་སང་དེ་ཕ་གི་ལ་ག་རེ་ཡིན་གོ། རྩ་འགྲེལ་དྲན་པ་བཞི་ལྡན་གྱི་ཕ་གི། རྗེས་ཐོབ་སྒྱུ་མ་ལྟ་བུའི་རྟགས་སྐྱོང་ཡ་དེ་ལ་ཡ་ཨ་ནི། གཞི་རྩ་བྲལ་ཡི་གཉིས་ཆོས་ཀྱི་ཟ་ཟི་མཐོང་རེད་བ། གཞི་མེད་རྩ་བྲལ་གསུང་གི་འདུག་བ། གཞི་རྩ་ཡོད་མ་རེད་ཟེར་དུས་ཙམ་པ་ནི། ཕ་གི་ལ། ཁོ་ཐོག་མ་མེད་པ་ནས་ཁོ་ཅིག་དངོས་གནས་རེད་བསམ་བསྡད་པའི་ཡིན་རྒྱུ་དོན་ལ་ཁོ་འཁྲུལ་བསྡད་མཁན་ཅིག་ཡིན་པ་ལ། ཨ་ནི་སོ་སོའི་ངོས་ནས་གང་ཟག་དེ་གི་མགོ་མ་ཚོས་ནས། འཁྲུལ་སྣང་བདེན་པར་ཞེན་ནས་ཨ་ནི། ཡིན་ཤག་ཤག་བྱས་ནས། ཡིན་ཤག་ཤག་བྱས་ནས་ཁོ་འཁྲུལ་སྣང་བདེན་པར་ཞེན་པའི་ཞེན་པ་དེ་གིས་ཁོ་རགས་འདྲ་བོ་ཅིག་ཟིན་ནས། རགས་འདྲ་བོ་ཅིག་ཟིན་ནས་ཨ་ནི། ཁོ་འགྲོ་བསྡད་རེད་མ་གཏོགས་ཅིག་རེད་བ། འདི་ནང་ལ་ཚད་མེད་གྲོལ་བཞག་གི་ཡོད་མ་རེད། འོ་དེ། དེ་ནང་དེ་འདྲའི་གི་ཆོས་བློའི་ཆོས་དེ་ཚོ་ནང་ལོགས་ལ་ཚད་མེད་གྲོལ་རྒྱུ་ཡོད་པའི་ཆོས་གང་ཆོས་སྣ་གཅིག་མེད་ཟེར་ལབ་དགོས་ད་དེ་རེད་བ། དེ་ཐ་སྙད་དུ་ཡོད་ན་ག་རེ་རེད། ཡོད་གོ་མི་ཆོད། རེད་བ། ཐ་སྙད་དུ་ཡོད་པ་དེ་གི་ཡོད་གོ་ཆོད་གི་མ་རེད་རེད་བ། ཤེས་བྱ་བློའི་ཆོས་ཟེར་དུས་ཙམ་པ་ད་ང་ཚོ་རྫུན་པ་ཟེར་དུས་ཁོ་ག་རེ་ཟེར་ལབ་སྟངས་ཤེས་མི་འདུག་ད། ད་རི་བོང་གི་རྭ་དང་མོ་གཤམ་བུ་དེ་ཚོ་ད་ཏོག་ཙམ་ཁྱད་པར་ཕྱེ་དགོས་ཡོད་མེད་འགྲོ། རེད་བ། དེ་མ་གཏོགས་ཅིག་ད་འདྲ་བོ་འདྲ་བོ་ཆགས་རེད་ད། འདྲ་བོ་འདྲ་བོ་ཆགས་རོགས་བྱེད་དགོས་རེད། འོ་དེ་འདི་ན་འདི་གནད་འགག་ཡོད་ཟེར་ད། བདེན་གཉིས་ཀྱི་རྣམ་དབྱེ་གཞན་བསྟན་པ་ནང་ལ། ད་བདེན་གཉིས་རྣམ་དབྱེ་གཞན་བསྟན་པ་ནང་ལ་འདི། ཡ་སྲིད་ཀྱི་མདོ་དེ་ཚོ་ནང་ལ། འདི་ཡིན་དུས་ད། སྤྱོད་འཇུག་གི་ཚིག་དེ། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་བརྗོད་རོ། ད་ཚིག་བཏང་བ་དེ་ཕེབས་པ་ལ། ལ། འོ་དེ་དོན་དམ་བློ་ཡི་སྤྱོད་ཡུལ་མིན། ག་རེ་ཚིག །འོ་དེ། ཀུན་རྫོབ་དང་ནི་དོན་དམ་སྟེ། དེ་ནི་རྣམ་པ་གཉིས་སུ་འདོད་རོ། ཀུན་རྫོབ་དང་ནི་དོན་དམ་སྟེ། དེ་ནི་རྣམ་པ་གཉིས་སུ་འདོད། ད་བདེན་གཉིས་ངོས་བཟུང་རོ། བདེན་གཉིས། ད་དབྱེ་གཞི་ག་རེ་བཞག་གི་ན་རོ། དབྱེ་གཞི་ཤེས་བྱ་བཞག་པ་ཡིན་ན་ཤེས་བྱ་ལ་བདེན་པ་གཉིས་མ་ངོས་བཟུང་རོ། ད་དེ་ནས་དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་བརྗོད་ཟེར་གསུང་གི་ཡོད་རེད་བ། འདི་གི་བདེན་གཉིས་ངོ་བོ་དེ་ཤེས་དགོས་རེད་བ། ད་བདེན་གཉིས་ངོ་བོ་ཤེས་པ་ད་འདི་ཚོ་ལ་ཁུངས་གཏུགས་ནས་སྤྱོད་འཇུག་གི་འགྲེལ་པ་རྒྱག་ཡོང་དུས་ད་བོད་ཀྱི་མཁས་པ་སྔ་རབས་པ་མང་པོ་ཅིག་གིས་ནི་འདི་ཚིག་དེ་ལ་ཁོ་རང་མར་ཁ་ཐུག་བྱས་ནས་རེད་བ། དེ་ནས་ག་རེ་ཟ། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་བརྗོད་རོ། འོ་དེ། བློ་ཡི་སྤྱོད་ཡུལ་ཡིན་ན་ཀུན་རྫོབ་ཡིན་དགོས་རེད་རོ། དོན་དམ་པའི་ཆོས་དེ་བློ་གང་གི་ཡང་སྤྱོད་ཡུལ་མ་ཡིན་ཟེར་རོ། ད་དུས་སུ་འགྲོ་དུས་ཙམ་པ་ནས་ཅིག་ཡང་དོན་དམ་བདེན་པ་དེ་ད་ཚད་མས་གྲུབ་རྒྱུ་མིན་ཟེར་རོ། ཅིག་གོ་བདེན་ཟེར་རོ། ཁྱད་མཚར་འདུག་བ། བློ་གང་གི་ཡང་སྤྱོད་ཡུལ་མ་ཡིན་ཟེར་དེ་གོ་བ་ལེན་སོང་བ་རེད་བ། ད་དུས་ཚོད་ལ་ནི་གསལ་བཤད་གནང་ནས་ཁྱོད་རང་ཚོས་སྤྱོད་འཇུག་དགོངས་པ་མ་རྟོགས་པ་རེད་རོ། སྤྱོད་འཇུག་གི་ད་ལྟ་ཀུན་རྫོབ་དང་ནི་དོན་དམ་སྟེ། དེ་ནི་བདེན་པ་གཉིས་སུ་འདོད་རོ། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་བརྗོད་ཟེར་ཡ་དེ་ཁུངས་གཏུགས་ས་དེ་མདོ་ཡ་མཚན་བྱའི་མདོ་ཆགས་བསྡད་ཤག་ཟེར་རོ། ཡ་མཚན་བྱའི་མདོ་ནང་ལས་ནི་མདོ་བྱས་པ་ཡིན་ན་ནི་དོན་དམ་བདེན་པ་དེ་བློ་གང་གིས་ཀྱང་ཡུལ་མ་ཡིན་པ་ག་འདྲས་བྱས་པ་ཤེས་དགོས་རེད་ཟེར་རོ། གང་ཡིན་ཟེར་ན་ཤེས་བྱ་བཞག་བསྡད་འདུག་བ་ཟེར་རོ། རེད་བ། ཤེས་པར་བྱ་བ་ཡང་ཟེར་བ། ཨ་ནི་ག་རེ་ཟ། འོ་དེ། ཀུན་རྫོབ་དང་དོན་དམ་པའི་བདེན་པ་འདི་ཟེར་ཏེ་ཟེར་བ། ཤེས་པར་བྱ་བ་ཡང་ཟེར་ཏེ། འོ་དེ། ཁོ་རང་ཤེས་བྱ་དེ། ཤེས་བྱ་དེ་བདེན་གཉིས་ཀྱི་དབྱེ་གཞི་བཞག་ནས་རེད་བ། ཨ་ནི་དེ་ལ་བདེན་པ་གཉིས་དབྱེ་བ་མདོ་ཁོ་རང་ནང་གསུངས་འདུག་བ། དེ་ནང་བཞིན་སྤྱོད་འཇུག་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཀྱང་དགོངས་པ་ད་ག་རང་བཞེས་ནས་ནི་ཚིག་ཁྱད་པར་ཡོད་རེད་མ་གཏོགས་དོན་དག་ད་ག་རང་རེད་ཟེར་བ། ད་ཁྱེད་རང་ཚོ་གོ་བ་མ་རག་རེད་མ་གཏོགས་ཅིག་གིས་ནི། ཡི་གེ་ག་རེ་ཟ་འདི་ཚོ་ཚིག་འདི་ཚོ་ཁོ་རང་ཕ་གི་ལ་ག་རེ་ཟ། དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་ཁོ་ཀླད་སྟངས་དེ་ཡི་གེ་མདོ་ཁོ་རང་དང་ལ་ནི། དོན་དམ་པ་ནི་ཤེས་པར་བྱ་བ་མ་ཡིན། རྣམ་པར་ཤེས་པ་ག་རེ་ཟ། ཡོངས་སུ་ཤེས་པར་བྱ་བ་མ་ཡིན། རྣམ་པར་ཤེས་པར་བྱ་བ་མ་ཡིན། དེ་ནས། ལ། ལ། མ་ཡིན་པས་མ་བསྟན་ཏོ་ཟེར་ཞུ་རོ། འོ་དེ་ཡ་ས་མཇལ་མདོ། ད་དུས་ཚོད་ཀྱི་ཚིག་རིགས་དང་མཐུན་པ་བྱས་ནས། དོན་དག་བློ་ཡི་སྤྱོད་ཡུལ་མིན་ཚིག་དེ་སླེབས་ཀྱི་ཡོད་རེད་བ། ད་འདི་བྱེད་དུས་ཡུལ་ཅན་ཁོ་རང་། གཉིས་སྣང་ཅན་གྱི་བློ་ཡི་སྤྱོད་ཡུལ་མ་ཡིན་ཞེས་པའི་དོན་ལ་སྦྱར་དགོས་མ་རེད་བས། རང་མངོན་སུམ་དུ་མཇལ་ཡང་གཉིས་སྣང་ཅན་གྱི་བློ་ཡི་སྤྱོད་ཡུལ་མ་རེད་ཟེར་བ། རང་དངོས་སུ་རྟོགས་པའི། ད་ཕལ་ཆེར་ཐལ་འགྱུར་ལུགས་ལ་ཁོ་རང་རིག་ཞལ་གྱིས་མི་བཞེས་པ་ཡིན་འདུག་རོ། རང་དངོས་སུ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུས་པའི་ཚུལ་གྱིས་རྟོགས་པར་བྱ་སྟེ། དོན་དམ་བདེན་པའི་ངོ་བོ་བཞག་དགོངས་སོ་རེ་ཆེ། རོ། རང་དངོས་སུ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུས་པའི་ཚུལ་གྱིས་རྟོགས་པར་བྱ་བ་རོ། ད་ཁོ་ཤེས་པར་བྱ་བ་མ་ཡིན་ཟེར་ཚང་མ་ལོ། མཉམ་གཞག་གིས་ཇི་ལྟར་གཟིགས་པ་ནང་བཞིན་ཤེས་ཀྱི་མ་རེད་རོ། འདི་ལ་སྦྱར་འགྲོ་རེད་ད་དེ། འདི་ལ་སྦྱར་འགྲོ་རེད། འོ་དེར་བྱས་ནས། ད་དེ་ང་ཚོ་འདི་ལ་ཡ་ཁ་ས་འདི་གི་དཀའ་གནད་འདྲ་བོ་དེ་འདི་རེད་དེ་བཤད་འདུག་བ། དཀའ་གནད་འདྲ་བོ་དེ་འདི་རེད་དེ་བཤད་འོང་། དེའི་ཕྱིར་ནི་ད་ང་ཚོ་འདི་ཚོ་ཕལ་ཆེར་འགྲིག་འགྲོ་ཡིན་ཟེར་རུང་། ད་དེ་གི་འདི་གཉིས་ངོ་གཅིག་ལ་ལྡོག་པ་ཐ་དད་ཀྱི་ཁུངས་འདྲ་བོ་གཅིག་ལ་ཡ་ཨ་ནི། ད་ལྟ་བྱང་ཆུབ་སེམས་འགྲེལ་གྱི་རོ། བྱང་ཆུབ་སེམས་འགྲེལ་གྱི་ལུང་དེ་གའི་དེ་དྲངས་ནས་རོ། འདི་ག་སྣོན་པ་བརྒྱབ། འདི་བྱས། ད་གལ་ཏེ་འདི་དང་སྤྱོད་འཇུག་གཉིས་མཐུན་པར་འཆད་ན་ཟེར་བ། འོ་དེ་ཡིན་ས་རེད། གལ་ཏེ་འདི་དང་ཞེས་པའི་འདི་སྒྲ་ག་པར་འཇུག་གི་རེད། ཡ་ས་མཇལ་མདོ་དེ་རེད་པས། གལ་ཏེ་འདི་དང་སྤྱོད་འཇུག་གཉིས་མཐུན་པར་འཆད་ན་དེ་ཉིད་ལས། ཀུན་རྫོབ་དང་ནི་དོན་དམ་སྟེ། འདི་ནི་བདེན་པ་གཉིས་སུ་འདོད། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་བརྗོད། ཅེས་གསུངས་པ་འདི་ཇི་ལྟར་ཤེས་པར་བྱ་ཞེ་ན། ད་ཅི་ང་གོང་དུ་སྐད་ཆ་ཞུས་པ་ནང་བཞིན་རེད་བ་ཡ། མཁས་པ་གཞན་པ་རྣམ་པ་ཚོ་གིས་དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་ཏེ། དོན་དམ་བདེན་པ་དེ་བློ་གང་གི་ཡང་སྤྱོད་ཡུལ་མ་རེད། ག་རེ་ཟ། མཐོང་བ་མེད་པ་ནི་མཐོང་བ་དམ་པའོ་ཟེར་ཞུ་བ། རོ། མཐོང་བ་མེད་པ་ནི་མཐོང་བ་དམ་པའོ་ཟེར་འོ་ལས་སླེབས་ཀྱི་ཡོད་ས་ཡོད། ད་གང་ཞིག་སྟོང་ཉིད་མངོན་སུམ་དུ་གཟིགས་ཚུལ་དེ་ད་དཔེ་མི་སྲིད་ཀྱི་དེ་ཟབ་པོ་ཅིག་ས་རེད་ད་རོ། ད་སྟོང་ཉིད་མངོན་སུམ་དུ་གཟིགས་ཚུལ་ཟབ་པོ་ཡིན་ད་ཡིན་དེ་ཨ་ལས་ང་ཚོ་འདི་འདྲ་འདྲ་བོ་ཅིག་བསམ་བློ་བཏང་ད། ང་ཚོ་དེ། མི་གི་སེམས་ཁམས་ནང་ལ་དཀའ་ངལ་ཆེ་ཤོས་འདྲ་བོ་གཅིག་དེ་ནི། ཁོ་སེམས་བག་ཕེབས་པོ་བྱས་ལྷོད་ལྷོད་བྱས་གནས་མ་ཐུབ་ཡ་དེ། དངངས་སྐྲག་དང་ཨ་ནི་ཞེད་སྣང་གི་ནི་དཀའ་ལས་སྤྲད་ཀྱི་འདུག་རོ། ད་དངངས་སྐྲག་དང་ཞེད་སྣང་ཟེར་ཡ་དེ་ང་ཚོ། ཞེད་སྣང་ཞེས་པའི་ཁོ་ཚིག་དེ། རྗོད་བྱེད་ཀྱི་སྒྲ་དེ་བེད་སྤྱོད་མེད་པ་བྱས་ནས། མི་གིས་ང་ཚོ་ཅིག་ཞེད་སྣང་དངོས་གནས་ག་རེ་རེད་ཤག་ཟེར་ཏེ། ཉམས་མྱོང་གི་སྟེང་ནས་ཅིག་ངོས་ཟིན་ཐུབ་ཀྱི་རེད་པས། ཁག་པོ་ཞེ་པོ་བྱས་བསྡད་པ་རེད་ད་དེ། ཕར་བརླག་བསྡད་བཟོ་འདྲ་ཅིག་རེད་བ། བརླག་བསྡད་བཟོ་འདྲ་ཅིག་ད་ཁོ་གང་བྱས་ཞེད་སྣང་དེ་ཁོ་རྟོག་པས་བཏགས་ཙམ་ཆགས་བསྡད་ཡོད་རེད་བ། རྟོག་པས་བཏགས་ཙམ་བྱས་ཁོ་ཡུལ་ངོས་ནས་ཁོ་རང་ཅིག་ཚུགས་ཐུབ་ཀྱི་ཕ་གིའི་མཛུབ་བཙུགས་ས་གི་ཞེད་སྣང་ཅིག་དེ་འདྲས་ཀྱི་མྱོང་བ་ཅིག་ཡོད་མ་རེད་ད། རེད་བ། ད་ཚིག་མེད་པ་བྱས་ང་ཚོ་ཚིག་འདི་འདྲའི་ཚིག་གང་གི་གང་ཡང་མེད་པ་བྱས་ད་རེད་བ། ད་བོད་སྐད་ནང་གི་ཞེད་སྣང་། འཇིགས་སྣང་། དངངས་སྐྲག་ཟེར་འདི་ཚོ་དེ་འདྲའི་གི་ཚིག་བེད་སྤྱོད་མ་བཏང་། རེད་བ། ད་སྐད་ཡིག་གཞན་པ་གཞན་པ་གཞན་པ་འདི་ཚོ་ནང་ལོགས་ལ། རེད་བ། རྒྱ་གར་སྐད་ཡིན་པས་ན་ཁོ། डर लग रहा ཟེར་ལབ་ཀྱི་རེད་ག་རེ་ད། ཞེད་ཀྱི་འདུག་ལབ་དུས་ཙམ་པ་ནི། དབྱིན་ཇི་དུས་ན་I am scared ལབ་ཁོ་ཞེད་ཀྱི་འདུག་ཟེར། ད་ཁོ་ཞེད་སྣང་གི་ཐ་སྙད་སྐད་ཡིག་ཁོ་རང་གྲངས་དང་མཉམ་པ་རེད་བ། སྐད་ཡིག་གྲངས་དང་མཉམ་པའི་ཞེད་སྣང་གི་ཐ་སྙད་ཡོད་རེད་བ། དེ་ཚོ་གང་ཡང་བེད་སྤྱོད་མ་བཏང་ནས་ད་ཞེད་སྣང་དངོས་གནས་ག་རེ་ཤག་ཅིག་ལྟ་ག་འགྲོ་དུས། ང་ཚོ་ལ་ཞེད་སྣང་སྐུལ་ཡས་དེ། ཞེད་སྣང་ཞེས་པའི་སྒྲ་ཙམ་གྱིས་ཞེད་སྣང་སྐུལ་དེ་འགྲོ་ཆགས་བསྡད་ཡོད་རེད་ད། རེད་བ། ཞེད་སྣང་ཞེས་པའི་སྒྲ་དེ་གཅིག་ཕར་བརྗེ་རོགས་བྱས་ན། ཕལ་ཆེར་ཞེད་དགོས་ས་མ་རེད། དེ་ཡིན་དུས་ཁོ་རྟོག་པས་བཏགས་ཙམ་གྱི་དངོས་པོ་ཅིག་བཞག་ནས་ཨ་ནི། དེ་ཞེད་སྣང་རེད་ལབ་ཡ་དེ་ཁོ་གནད་འགག་ཆེན་པོ་རེད་བ། ཁོ་ཞེད་སྣང་ཞེས་པའི་ཁོ་མིང་ཙམ་གྱིས་ཨ་ནི་ཁོ་ཕ་གི་ལ་སེམས་ཁམས་དཀྲུག་མཁན་གྱི་ད་ཁོ་དངོས་པོ་ཅིག་ཡོད་དེ་ཡོད་ད་རེད་བ། དེ་ལ་མིང་བཏགས་ཡ་མིང་ང་ཚོ་སྤྲད་རྒྱུ་རེད་བ། མིང་སྤྲད་རེད། ང་ཚོ་སྤྲད་རེད་བ། ཞེད་སྣང་ཟེར་ང་ཚོས་ཐ་སྙད་འདོགས་པའི་བློས་ཀྱི་བསམ་བློ་ནང་ལ་ཁོ་མིང་དེ་ཨ་ནི་འདོད་ཆེན་གྱི་དབང་གིས་བྱུང་བ་ཡིན་ན་འདྲ། ཁོ་རྗེས་གྲུབ་ཀྱི་ཆ་ནས་ཁོ་བྱུང་བ་ཡིན་ན་འདྲ། མིང་དེ་ང་ཚོས་བཟོས་རེད་བ། རེད་བ། མིང་དེ་བཟོས་རེད་བ། ད་ལུང་པ་དེ་ལ་གདོན་འདྲེ་ཡོད་མེད་གང་ཤེས། ཁོ་གདོན་འདྲེ་ཡོད་རེད་ལབ་ནས་ཅིག་དྲག་སོང་ན་དེ་བ་སླེབས་སོང་ན་ཞེད་ཀྱི་འདུག་ས་རུབ་སོང་ན་ཅིག་རེད་བ། སེམས་ཚ་ཟིང་འདྲ་བོ་བྱེད་དགོས་རེད་ད། འོ་དེ། གདོན་འདྲེ་ཡོད་རེད་ཟེར་གི་ད་རེད་བ། གདོན་འདྲེ་ཡོད་རེད་ཟེར་གི་དྲག་དེ་ཡ་དེ་གི་རེད་བ། ཡོད་པ་སུ་གང་གིས་མཐོང་ཡོད་མ་རེད། ཡོད་པ་སུ་གང་གིས་མཐོང་གི་ཡོད་མ་རེད། ཁོ་ས་ཆ་དེ་ལ་གདོན་འདྲེ་ཡོད་རེད། ལབ་དུས་ཙམ་པ་ཅིག་ཡོད་བསྡད་ཀྱི་འདྲ་བོ་ཅིག་ང་ཚོ་མི་སྒེར་སྐྱབས་གསུམ་པ་མ་འགྲོ་ས་ཟམ་པ་འཇོག་དེ་བ་གདོན་འདྲེ་ཡོད་རེད་ལབ་ངེས་མ་ཞེ་པོ་ཞེད་སྣང་བྱེད་དགོས་རེད། དེང་སང་ཤེས་ཀྱི་འདུག་ཨ། ལ། ལ། ག་རེ་ཟ། དེ་ཡིན་ན་དགའ་ལྡན་དེ་ཡིན་ན་གཅིག་རེད། ཟམ་པ་དགའ་ལྡན། སྐྱབས་གསུམ་པ་དང་དགའ་ལྡན་བར་གྱི་ཟམ་པ་འཇོག་ཆུ་ཅིག་ཡོད། དེ་ཡིན་ན་ད་ལྟ་དེ་ཡིན་ན་ཅིག་གདོན་འདྲེ་འདུག་ཟེར་ཡ་ཅིག་བཤད་བསྡད་གི་ད། ཨ་ནི་སེམས་པ་ཆུང་བ་དེ་ཚོ་མི་གི་འགྲོ་ཞེད་ཀྱི་འདུག་ཨ། སྔོན་མ་མེད་པ་ལ་ད་རྐང་འཁོར་དུ་ཞོན་ནས་འགྲོ་དུས་རྐང་འཁོར་དུ་བ་འདི་ནས་མར་ཟག་ནས་དེ་ནས་དེ་འདྲ་བྱས་ནས་དེ་དེ་བྱུང་འདུག་བ། ད་གདོན་འདྲེ་ཡོད་ས་རེད་ཟེར་ལབ་དགོས་རེད་ད། སོ་སོ་རྐང་འཁོར་ཟ་ཟི་མ་བཏང་ཡིན་གྱི་མ་གཏོགས་ར། ད་ཚིག་དེ་ཚོ་ལ་ནི། ཚིག་དེ་ཚོ་ལ་ནི་ནུས་པ་ཞེ་པོ་ཡོད་པ་བྱེད་ར། ཡིན་ན་ཡང་ཚིག་དེ་ཡང་བདེན་པར་གྲུབ་པས་སྟོང་བ་རེད། ར། རྟོག་པས་བཏགས་ཙམ་རེད་ཡང་། ཁོ་སྒྱུ་མ་མཁན་གྱི་གླང་པོ་ཆེ་གཉིས་སྤྲུལ་ནས་ཁོ་གཉིས་ཀ་སྒྱུ་མའི་གླང་པོ་རེད། སྒྱུ་མའི་གླང་པོ་གཞན་ཞིག་གིས་སྒྱུ་མའི་གླང་པོ་ཞིག་གིས་སྒྱུ་མའི་གླང་པོ་གཞན་ཞིག་ཕམ་པ་བྱས་རེད་བ། བྱས་པ་རེད་བ། བྱས་ཡོད་རེད་བ། འདི་སོ་རེ་ཆགས་བསྡད་དགོས་ད། ཁོ་ཞེད་སྣང་ཞེས་པའི་ཚིག་དེ་གིས་ང་ཚོ་ལ་ཞེད་སྣང་བསྐུལ་ནས། ཨ་ནི་ཚིག་དེ་ལས་ང་ཚོ་ཕམ་འགྲོ་དགོས་ད། ཁོ་ཚིག་དེ་དང་དོན་གཉིས་ཀྱི་ཁོ་དངོས་པོའི་གནས་ཚུལ་ཇི་ལྟ་བ་བཞིན་དུ་མ་ཤེས་པ་བྱས་རེད་བ། ཨ་ནི་ཞེད་བསྡད་ཡ་རེད་བྱས་བསྡད་དོ། འོ་དེ། ད་ཕུགས་དེ་ལས་ང་ཚོ་ཁ་སང་སྐད་ཆུང་བ་ནང་བཞིན་བྱས་ནས། ཕ་གི་ལ། འཇིག་ལྟ། འཇིག་ཚོགས་ལ་ལྟ་བ་དེ་གིས་ནི། ལྟོས་མེད་རང་དབང་བའི། གཞན་ལ་རག་མ་ལས་པའི་རང་ཚུགས་ཐུབ་ཀྱི་བདག་འདྲ་བོ་ཅིག་ཕ་གི། གཞན། ཚུགས་ཐུབ་ཀྱི་བདག་འདྲ་བོ་ཅིག་གཞན། ད་ཕྱི་རོལ་པ་ཚོ་འདི་ལ་ཆ་མེད་ཀྱི་ཆད་པ་རྒྱག་དགོས་རེད་བ། ཆ་ཤས་མེད་པའི་གཅིག་པུ་རེད་བ། དེ་འདྲའི་གི་པའི། ཚུགས་ཐུབ་ཀྱི་ཨ་ནི་ཆ་མེད་ཀྱི་དངོས་པོ་བཟོ་འདྲ་ཅིག་ང་ཚོ་གིས་བཟུང་། རེད་བ། ད་རང་གཅེས་འཛིན་གྱི་བདག་ལ་ཆགས་པའི་བདག་ཆགས་ཕལ་ཆེར་ཁོ། བདག་ཆགས་དེ་གི་བདག་ལ་ཁོ་ཆགས་སྟངས་དེ་ཨ་ནི་ཁོ། རང་ངོས་ནས་གྲུབ་པའི་བདག་ལ་ཆགས་དེ་དགོས་བཟོ་འདྲ་ཅིག་ས་རེད། ཐ་སྙད་དུ་ཡོད་པའི་བདག་རྐྱང་པ་ལ་ཆགས་དགོས་ས་མ་རེད། ཁོ་དེ་གཉིས་ཕར་འདྲེས་ནས། རང་ངོས་ནས་གྲུབ་པའི་བདག་དང་ཐ་སྙད་དུ་ཡོད་པའི་བདག་གཉིས་ཕར་འོ་ཆུ་གཅིག་ཏུ་བློ་ངོ་ལ་འདྲེས། རེད་བ། ཨ་ནི་དེ་གིས་ཁོ་བདག་དེ་ལ་ཆགས་པའི་ཞེན་ཆགས་ཅིག་སླེབས། ད་བདག་དེ་ལ་ཆགས་པའི་ཞེན་ཆགས་སླེབས་དུས་ཙམ་པ་ནི་ད། དེ་འདྲའི་བློ་དེ་གི་འཛིན་སྟངས་ཡུལ་དེ་ཁོ་ཆ་མེད་ཀྱི་རང་བཞིན་བཟོ་འདྲ་བྱས། ཡུལ་ཅན་བློ་དེ་ཡང་དེ་ནི་བདག་ཆགས་ཟེར་ན་ཡང་འགྲིག་གི་ཡོད་ས་རེད། ད་ཕལ་ཆེར་རང་གཅེས་འཛིན་དེ་ལ་མཛུབ་གུ་བཙུགས་ཀྱི་ཡོད་ན་མེད་ན། ཁོ་རང་གཅེས་འཛིན་དེ་ད་དཔེ་བློ་རྒྱ་དེ་དཔེ་ཁབ་ཀྱི་མིག་ཙམ་པོ་དེ་མེད་མཁན་ཅིག་ཆགས་བསྡད་ཡོད་ད་བློ་རྒྱ། རེད་བ། ད་དེ་བྱེད་དུས་ཁོ་དོགས་པ་ཚ་པོ་ཞིག་ཡོད་ད། ད་དོགས་པ་ཚ་པོ་ཞིག་ཡོད་རེད་དེ་རེད་བ། ཁོ་ཚིག་མཐོ་དམན་ཅིག་ལམ་སང་དཔེ་ཁོ་དོགས་པ་ཟ་བསྡད་མཁན་ཅིག་ཁོ་མིག་ནི་ཕར་ཕྱོགས་ཀྱི་སོ་སོ་ལ་ཡང་མིག་ལྟ་ཉེན་ཡག་སྡུག་ཅིག་གི་ཁོ་རེ་དོགས་སྐྱེས་བསྡད་མཁན་ཅིག་རེད་བ། དེ་རིང་ཁོ་ང་ལ་མིག་ལོག་ལྟ་ལྟ་ས་སང་འགྲོ་ཅིག་རེད་བ། དེ་རིང་ཁོ་ང་ལ་རྣམ་འགྱུར་ཡག་པོ་ཞིག་བསྟན་མ་སོང་ཟེར། ད་སོ་སོ་དེ་བསམ་བློ་ཕར་འདོན་ན་ཕར་ཕྱོགས་ཀྱི་སྐད་ཆ་ཁོ་ཅིག་ཀུན་སློང་དེ་འདྲ་མེད་པ་བྱས་ནས་ཅིག་བཤད་ན་ཡང་སོ་སོ་ལ་ཕོག་བསྡད་མཁན་ཅིག་རེད་བ། ཕོག་ནས། ཁོ་ང་ལ་གོ་རྒྱུ་བཏང་སོང་བསམ་ས་འགྲོ་ཞིག་གོ་རྒྱུ་བཏང་ཡོད་མ་རེད་ཁོ་ལ། རེད་བ། ད་དེ། འོ་ད་དེ་འདྲའི་གི་ཁོ་དོགས་པ་སླེབས་ཡ་དེ། ད་ཞེད་སྣང་གི། ཞེད་སྣང་ཞེས་པའི་ད་ཚིག་དེ་གིས་བཟོས་བཞག་པའི་ཞེད་སྣང་ཅིག་ཞེད་སྣང་དེ་ཨ་ནི། དེ་གི་ང་ཚོ། རྒྱུ་གཙོ་བོ་དེ་ག་རེ་རེད་ཟེར་ན་མ་ང་ཚོ་སྒྱུ་མ་ཕུ་དེ་བྱེད་འགྲོ་ན། རང་གཅེས་འཛིན་ལ་ཐུག་བསྡད་མཁན་ཅིག་རེད་བ། རང་གཅེས་འཛིན་ལ་ཐུག་བསྡད་ཀྱི་ཡོད་དུས་ཙམ་པ་ད་ཏོག་ཙམ་བློ་ཁོག་ཡོད་མཁན། རེ་དོགས་ཞེད་ཆོག་ཆོག་དེ་ནི་མདའ་ཚིག་རྒྱབ་ཆོག་ཆོག་མ་ཡིན་མཁན། ཏོག་ཙམ་བློ་ཁོག་རྒྱུ་མཚན་ལྡན་པའི་ད་ག་ཚོད་གླེན་པའི་བློ་ཁོག་དེ་མ་རེད་ད་ཡང་། རེད་བ། ཁོ་ཁེ་དང་གྱོང་ཤེས་པའི་ཐོག་ནས་ཁོ་རྣམ་དཔྱོད་ལྡན་པའི་ཁོ་བློ་ཁོག་ཅིག་སྐྱེ་ཡ་ཡོད་རེད་བ། འོ་འདི་འདྲ་ཅིག་བྱེད་ཡ་ལས་ཁོ་རང་གཅེས་འཛིན་བཟོ་ལྟ་བཟོས་ན་མ་གཏོགས་བློ་ཁོག་ཁྱོན་ནས་ཆེན་པོ་ཅིག་ཆགས་དགོས་ས་མ་རེད། འོ་འདི་བྱེད་དུས་ད་དེ་བ་ནས་ཚུར་ཅིག་ཡོང་བསྡད་ཀྱི་འདུག་རེད་བ། ཡོང་བསྡད་ཀྱི་འདུག་དེ་བྱེད་དུས་ང་ཚོ་ཁོ་དོན་དམ་བདེན་པ་བློ་གང་གིས་ཀྱང་སྐྱོན་ཡོད་མ་ཡིན་ཟེར་ལབ་གསུངས་པ་ནང་བཞིན་ཞེད་སྣང་ཟེར་དེ་བློ་གང་གིས་ཀྱང་སྐྱོན་ཡོད་མ་ཡིན་མཁན་འདྲ་པོ་ཅིག་བསམ་བློ་ཡག་པོ་བཏང་ན་རེད་ད། མི་གི་ཕྲ་མོ་ཕྲ་མོ་ཕྲ་མོ་ག་ལ་མ་བསམ་བློ་བཏང་འགྲོ་ན། ད་ད་ལྟ་སྟོན་པས་ང་ཚོ་ལ་བདེན་གཉིས་ངོ་སྤྲད་ཡ་དེ་གི། ང་ཚོ་གི་སེམས་ཁམས་དེ་ཁོ་ཐོག་མ་མེད་པ་འདི་ད་ལྟ་བར་དུ་ཁོ་སྐྱོ་བསྡད་ཡོད་རེད་བ། ད་དེ་སྐྱོ་ས་འོང་ན་སྐྱོ་ས་འོང་ན་དཔེ་མི་སྲིད་དཀའ་ལས་ཁག་པོ་རེད་ད། མཁྲེགས་པོ་ཞེ་པོ་ཆགས་དཔེ་ཞེ་པོ་ཅིག་སྐྱོ་བསྡད་ཡོད་རེད་བ། སྐྱོ་བསྡད་ཡོད་དུས་ད། གཞི་རྩ་ཁོ་རང་ནས་མ་ད། ཁང་པ་དེ་མ་སོང་ན་ཁང་པ་སྒོ་ཏོ་ཆགས་ནས། དེ་འདྲའི་ཆགས་ཚར་དུས་ད་ཁོ་དཔེ། རྩིག་གདན་ནས་མར་ཆ་ཚང་ཕར་ལྷུང་ནས་ཁང་པ་མགོ་ནས་ཡར་གསར་པ་རྒྱག་ཡག་གི་ཐབས་ཤེས་རེད་བ། ཐབས་ཤེས་ལ་བདེན་གཉིས་ངོ་སྤྲད་ནས། བདེན་གཉིས་ངོ་སྤྲད་ནས་ཨ་ནི། འཇིག་ལྟ་གི་མི་གའི་སྒྲོ་འདོགས་བསྡད་ཡག་གི། རང་ངོས་ནས་གྲུབ་པའི་བདག་དེ་ཁོ་ཨ་ནི། ཁོ་དོན་ལ་མེད་པ་ནང་བཞིན་ཁོ་མེད་པ་ངོ་ཤེས་ནས་དེ་སྒོམ། དེ་སྒོམ་ནས་ཨ་ནི། ད་གིན་རང་ངོས་ནས་གྲུབ་པའི་བདག་དང་། ཐ་སྙད་དུ་ཡོད་པའི་བདག་གཉིས་འདྲེས་ནས་ཨ་ནི། ཞེན་ཆགས་ཅིག་ཡོད་རེད་ཟེར་དེ་ལ་རེད་བ། གཞན་ལས་རྣམ་པ་ཀུན་ཏུ་རང་གཅེས་པའི་ཞེན་ཆགས་ཅིག་ཡོད་རེད་ཟེར། ད་དེ་གི། ད་སོ་སོ་གི་རང་རང་སོ་སོ་གི་རང་ཉིད་ལ་ཡ་ཨ་ནི་གཅེས་སྐྱོང་བྱེད། གཅེས་སྐྱོང་ཁོ་ཕ་གི་བྱེད་སྟངས་མ་ཤེས། གཅེས་སྐྱོང་བྱེད་དགོས་ཀྱི་ཡོད་པ་གང་ཞིག་ལ་བྱེད་སྟངས་མ་ཤེས། བྱེད་སྟངས་ནོར་སོང་བའི་ཨ་ནི་གཤིས་ཀ་ཞིག་འདུག་བ། འདི་གཙང་མ་བཟོ་དགོས་རེད་ཟེར་བ། འདི་གཙང་མ་བཟོ་དགོས་རེད། ད་འདི་བཟོ་ཡག་ཐབས་ཤེས་ལ་ད། འདི་བདག་གཞན་མཉམ་བརྗེའི་བློ་དེ་ཚོ་སྦྱོང་དགོས་རེད་ཟེར་བ། དེ་བྱས་ན་ད་དེ་ནས་ཚུར་ཡོང་བ་ཡིན་ན། ད་ནི་སྐྱེས་པའི་དཀྱིལ་འཁོར་འདྲ་པོ་དེ་ནས་ཚུགས་དགོས་རེད་མ་གཏོགས། དེ་རང་འཇགས་བཞག་བསྡད་ན་ང་ཚོ་གཞི་རྩ་ཁོ་རང་ཁོ་ཐོག་མ་མེད་པ་ནས་སྐྱག་ལང་ཤོར་བསྡད་མཁན་དེ་རང་འཇགས་བཞག་ཚར་དུས། གཞན་པ་ག་རེ་བྱས་ན་ཡང་ད་ཁོ་གནས་སྐབས་གནས་སྐབས་ཀྱི་ང་ཚོ་ག་ལབ་དགོས་རེད། བསྒྱུར་བཅོས་དང་གནས་སྐབས་གནས་སྐབས་ཀྱི་བསམ་བློ་འཕྲལ་སེལ་འཕྲལ་སེལ་འཕྲལ་སེལ་གྱི་བསམ་བློ་མ་གཏོགས་ཅིག་གིས་གཞི་རྩ་ཁོ་རང་ལ་འགྱུར་བ་ཅིག་འགྲོ་ཐུབ་ཀྱི་ཡོད་མེད་ཡིན་ས་རེད་བ། ད་གཞི་རྩ་ནས་རྩ་བ་ཁོ་རང་ནས་ང་ཚོ་འགྱུར་བ་བཏང་ཡག་གི་ཆེད་དུ་ནི་བདེན་གཉིས་དེ་གསུངས་བསྡད་དགོས་ས་རེད་བ་སྟོན་པས། ད་གོ་གི་ཡོད་མ་རེད། ང་ཚོ་གོ་གི་ཡོད་མ་རེད་བ། ད་མོ་ག་ནས་འདི་ག་ལ་ཨུ་ཚུགས་རྒྱག་ཡིན་ས་རེད་བ། ད་འདི་ལ་ཡ་མགྱོགས་པོ་གོ་ཡ་དང་གོ་ནོར་མ་ཐེབས་ནས་ཡག་པོ་གོ་ཡ་དེ་ཚོ་ལ་ཨ་ནི་ཤིང་གི་ཐོག་ལས་འདས་པའི་མན་ངག་བྱས་ནས་རེད་བ། ད་འདི་ཟིན་ན་ཚིག་མི་ཟིན། བསམ་ན་དོན་མི་གོ། ཨ་ནི་སྒོམ་ན་རྒྱུད་ལ་མི་སྐྱེ་བའི་ད་དེ་འདྲའི་དཀའ་ངལ་དེ། དཀའ་ངལ་སེལ་ཡ་ལ་ད་ཤིང་གི་ཐོག་ལ་བསྟན། ཤིང་གི་ཐོག་ལ་བསྟན་པ་ནི་མན་ངག་རེད་ཟེར་བ། འོ་འདི་ཤིང་གི་ཐོག་ལ་བསྟན་དགོས་རེད་དེ། བླ་མའི་རྣལ་འབྱོར་དེ་ནི་འདི་ལམ་གྱི་སྲོག་ལ་བཟུང་དགོས་རེད། ད་ལྟ་ང་ཚོ་རྟོག་པས་བཏགས་ཙམ་དང་འདི་ཚོ་དགག་བྱ་དངོས་འབྱོར་འདི་ཚོ་ལ་གོ་བ་ཆགས་ཡ་ལས་མིང་འདི་གི་ཁོ་མི་གའི་དངོས་པོ་དེ་ལ་ག་རེ་བྱེད་ཀྱི་འདུག་ཡག་པོ་ཅིག་བལྟ་དགོས་དགོས་ས་རེད། རེད་བ། ཁྱད་མཚར་ཞེ་པོ་འདུག་ད། ད་ག་འདྲ་རེད་ཤག་གོ་ནོར་དེ་འདྲ་ཐེབས་ཀྱི་ཡོད་ས་རེད་ད། བློ་ནི་ཀུན་རྫོབ་ཡིན་པར་བརྗོད་ཅེས་གསུངས་པ་འདི་ཇི་ལྟར་ཤེས་པར་བྱ་ཞེ་ན། དེ་ལ་རྐང་པ་དང་པོ་གཉིས་ཀྱིས་བདེན་གཉིས་ཀྱི་དབྱེ་བ་བསྟན་ལ། ཕྱེ་བ་སོ་སོའི་ངོ་བོ་ངོས་འཛིན་པ་ན། དོན་དམ་བདེན་པའི་ངོས་འཛིན་ནི་དོན་དམ་ཞེས་པ་གཅིག་གིས་དང་། ཀུན་རྫོབ་བདེན་པའི་ངོས་འཛིན་ཀུན་རྫོབ་ཅེས་པ་གཅིག་གིས་སྟོན་ནོ། རྐང་པ་སྔ་མས་དོན་དམ་བདེན་པ་བློ་ཡི་ཡུལ་མིན་པར་དམ་བཅས་པ། དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་བ། དོན་དམ་བློ་ཡི་སྤྱོད་ཡུལ་མ་ཡིན་གསུང་ཡ་དེ་གི་བསྒྲུབ་བྱ་འདྲ་པོ་དེ་བྱས་ར་བ། བསྒྲུབ་བྱ་འདྲ་པོ་དམ་བཅའ་འདྲ་པོ་དེ་བཞག་ནས་རྐང་པ་ཕྱི་མས་སྒྲུབ་པར་འདོད་པ། བློ་ནི་ཀུན་རྫོབ་ཡིན་པར་བརྗོད་ཟེར་དེ་གི། དོན་དམ་བདེན་པ་ཆོས་ཅན། བློ་གང་གིས་ཀྱང་ཡུལ་མ་ཡིན་ཏེ། བློ་ཡུལ་ཡིན་ན་ཀུན་རྫོབ་བདེན་པ་ཡིན་དགོས་པའི་ཕྱིར་ཟེར་བ། འོ་འདུག་སེ་སྒྲུབ་བྱེད་བཀོད་བཞག་གི་ཡོད་རེད་བ། ད་རྐང་པ་ག་རེ་ཟེར། དམ་བཅས་པ། རྐང་པ་ཕྱི་མས་སྒྲུབ་པར་འདོད་པ་ནི། འོ་དེ་བློ་ནི་ཀུན་རྫོབ་ཡིན་པར་བརྗོད་ཞེས་པའི་ནི་རྐང་པ་ཕྱི་མ་དེ་གིས་ནི་དེ་ལ་ཡང་སྒྲུབ་བྱེད་ཀྱི་ཚུལ་དུ་བཀོད་ནས། དེ་གི་དོན་དག་དེ་སྒྲུབ་བྱེད་ལ་བཀོད་ནས་ནི། དེ་དོན་དམ་བདེན་པ་བློ་གང་གིས་ཀྱང་ཡུལ་མ་ཡིན་པར་སྒྲུབ་པར་འདོད་པ་འདི། གཞུང་དེ་དག་གི་དོན་དུ་གཏན་མི་སྣང་ངོ་། ངོ་འདི་བྱས། དེས་ན་བདེན་གཉིས་ཀྱི་ངོས་འཛིན་འདི་ནི་ཡབ་སྲས་མཇལ་བ་བསླབ་བཏུས་སུ་དྲངས་པ་ལས། ད་རྒྱལ་སྲས་ཆེན་པོ་ཞི་བ་ལྷས་བསླབ་བཏུས་ནང་དྲངས་བཞག་འདུག་པ་དེ། བསླབ་བཏུས་སུ་དྲངས་པ་ལས། དེ་ལ་ཀུན་རྫོབ་ནི་འཇིག་རྟེན་གྱིས་དཔྱད་པ་དེ་བཞིན་གཤེགས་པས་གཟིགས་སོ། ད་སྤྱོད་འཇུག་གི་ཁོ་རང་མི་གི་ཤེས་རབ་ལེའུ་ནང་ལ་བདེན་གཉིས་མ་རྣམ་གཞག་དེ་གསུངས་ཡོང་དུས། འདི་གི་ཁུངས་གཏུགས་ས་གི་མདོ་དེ་ཡབ་སྲས་མཇལ་བའི་མདོ་བཞེད་ཀྱི་ཡོད་པ་དེ་གསལ་པོ་ཆགས་བསྡད་ཀྱི་འདུག་ཟེར་བ། གང་ཡིན་ཟེར་ན། བསླབ་བཏུས་ནང་ལ་མདོ་དེ་དངོས་སུ་དྲངས་ཡོང་གི་འདུག་ཟེར། རེད་བ། མདོ་དེ་གཟིགས་ནས་དངོས་སུ་དྲངས་ཞེས་པ་ད་བསླབ་བཏུས་ནང་ལ་རེད་བ། འོ་དེ། ད་བསླབ་སྤྱོད་གཉིས་དེ་ཁོ་རྩོམ་པ་པོ་གཅིག་རེད་ད། བསླབ་བཏུས་སུ་དྲངས་པ་ལས། དེ་ལ་ཀུན་རྫོབ་ནི་འཇིག་རྟེན་གྱིས་དཔྱད་པ་དེ་བཞིན་གཤེགས་པས་གཟིགས་སོ། དོན་དམ་པ་གང་ཡིན་པ་དེ་ནི་བརྗོད་དུ་མེད་པ་སྟེ། བརྗོད་དུ་མེད་པ་སྟེ། ཤེས་པར་བྱ་བ་མ་ཡིན། རྣམ་པར་ཤེས་པར་བྱ་བ་མ་ཡིན། ད་ང་ཚོ་ཁ་སང་ཕ་གི་ལྟ་ཁྲིད་ནང་བྱས་པ་ཡིན་ན། བརྗོད་དུ་མེད་པ་ཟེར་དེ་ལས། བརྗོད་བྲལ་དོན་གྱི་གནས་ལུགས་ཤིག་དེ་ན་གདའ་རོ། འོ་དེ། ད་ཁུངས་འདི་ཚོ་ཆགས་བསྡད་དགོས་རེད། དོན་དམ་པ་དེ་ནི་བརྗོད་དུ་མེད་པ་རེད་རོ། ད་བརྗོད་དུ་མེད་པ་ཟེར་དུས་ང་ཚོ་ཚད་མ་པའི་གཞུང་བྱས་པ་ཡིན་ན་ཡང་། ཁོ་དོན་དམ་བདེན་པ་དེ་ཁོ་དོན་བྱེད་ནུས་པའི་དངོས་པོ་རང་མཚན་ལ་བཞག་པ་རེད་རོ། དེ་སྒྲ་ཡིས་ཇི་ལྟ་བ་བཞིན་དུ་བརྗོད་ཐུབ་ཀྱི་མ་རེད། རོ། རང་འཛིན་རྟོག་པའི་ནི། རང་འཛིན་རྟོག་པའི་ཡུལ་ལ་ཤར་ཡོང་དུས་ཙམ་པ་ནི་དོན་སྤྱི་དེ་འདྲ་བོ་ཅིག་བཟོས་ནས། དེ་མ་ཡིན་བཞིན་དུ་དེ་ལྟ་བུ་སྣང་བའི་སྒྲོ་བཏགས་ཀྱི་ཆ་ཅིག་རྣམ་རྟོག་དེ་གིས་མར་བཏགས་ནས། ཁོ་པར་རིས་འདྲ་བོ་ཅིག་བཟོས་ནས་དེ་ལ་བཏགས་དེ་ཡང་མ་གཏོགས་རང་མཚན་རྗེན་པ་འཇགས་ཀྱི་མ་རེད་རོ། དོན་དམ་བདེན་པ་རྗེན་པ་འཇགས་ཀྱི་མ་རེད་གསུང་གི་ཡོད། འདི་འདྲ་བོ་ཆགས་བསྡད་ཀྱི་འདུག་རོ། འདྲ་བོ་ཆགས་བསྡད་ཀྱི་འདུག་འདི་རང་མཚན་ཨ་ནི་སྒྲ་ཡིས་ཇི་ལྟ་བ་བཞིན་དུ་བརྗོད་མི་ཐུབ་པའི་རྒྱུ་མཚན་ག་རེ་རེད། ཚད་མ་པའི་ལུགས་བྱས་ན། དོན་དམ་བདེན་པ་ཡིན་པའི་རྒྱུ་མཚན་རེད་པས། ལ། སྒྲ་རྟོག་ཚད་འཇུག་ཡིན་པ་དེ་གི་ཕྱིར་བས། ག་ས། དེ་མི་གི་གཞན་སེལ་བསྟན་པའི་ད་རྩ་བ་བརྗོད་པ། དེ་བཞིན་དངོས་པོ་མཐོང་བ་ཡིན་དུས་ད་ལྟ་མཐོང་བ་ཉིད་ཟེར་བརྗོད་པ། འོ་དེ། ད་འདི་རྟོག་པ་སྒྲོ་འཇུག་ཡིན་པ། སེལ་འཇུག་ཡིན་པ་སྒྲོ་འཇུག་ཡིན་པ་དགག་ཡོང་དགོས་རེད་བ། ད་སྒྲ་འཛིན་རྟོག་པའི། སྒྲ་འཛིན་རྟོག་པའི་ནི། ཁོ་སྒྲ་དེ་སྣང་ཡ་དེ། དངོས་པོའི་དབང་གིས་ཚུར་སྣང་བ་བྱས་ནས། ཁོ་དོན་སྤྱི་དང་མ་འདྲེས་ནས་གསལ་བ་སྣང་སོང་བ་ཡིན་ན། སྒྲ་འཛིན་རྟོག་པའི་ཡུལ་ལ་ཡ་ནི། སྒྲ་དང་གྲུབ་བདེ་དབྱེར་མེད་ཀྱི་བྱས་མི་རྟག་གི་ཆོས་ཐམས་ཅད་དེ་ཡུལ་ལ་སླེབས་དགོས་ཀྱི་ཡོད་པ། རེད་བ། སླེབས་ན་ག་རེ་བྱེད་ཀྱི་རེད། ད་སྒྲ་ངེས་པ་ནང་བཞིན་སྒྲ་ཡི་སྟེང་གི་བྱས་མི་རྟག་ལ་སོགས་པ་ངེས་འགྲོ་དགོས་རེད་རོ། ངེས་པ་རྣམ་གཅིག་མ་ངེས་པ་དེ་ནི་ཇི་ལྟར་དེ་ཡུལ་ཡིན། འོ་དེ་ཚོ་སླེབས་ཀྱི་འདུག་དེ་ཁོ་རང་ཚོ་ལ་གྲུབ་མཐའ་ཅིག་འདུག་ཁོ་སྒྲ་ཡི་ཇི་ལྟ་བ་བཞིན་དུ་ཁོ་བརྗོད་ནུས་ངེས་ཅིག་ཡིན་པ་ཡིན་ན། རྟོག་པས་བཏགས་ཙམ་ཡིན་དགོས་རེད། རེད་བ། རྟོག་པའི་ཡུལ་ལ་ཁོ་རང་གི་ཡུལ་ལུགས་ངོ་མ་འདྲ་བོ་དེ་ཚུར་སླེབས་ཡོང་གི་ཞིག་འདུག་ན་དེ་འདི་ཀུན་རྫོབ་བདེན་པའི་ཆོས་རེད། ཀུན་རྫོབ་བདེན་པ་རེད་དེ་རེད་བ། དོན་དམ་བདེན་པ་མ་རེད་ཟེར་ལབ་གི་འདུག་འོ་འདི་གཉིས་འདྲ་བོ་ཡོད་རེད་དེ། ད་དེ་ཚད་མ་པའི་ལུགས་དེ་ང་ཚོ་ལུགས་དེ་ལ་ཕ་ཁ་ད་ལྟ་དབུ་མ་པའི་ལུགས་ལ་བརྗེ་པོ་རྒྱག་ཡ་མ་རེད་བས། བརྗེ་པོ་ག་འདྲ་རྒྱག་དགོས་རེད། ལ། འདི་ཆོས་ཉིད་འགྱུར་བ་མེད་པའི་དོན་དམ་བདེན་པ་རེད་བ། ཁ་ས་རྟག་པ་རྟག་པའི་དུས་དང་ཕྱི་མ་ཕྱི་མའི་དུས་སུ་ཆོས་ཉིད་དེ་ཉིད་ཀྱི་རྣམ་པ་གནས་ངེས་ཀྱི་དུས་ནམ་ཡང་འགྱུར་བ་མེད་པའི་ཁོ་ཆོས་ཉིད་དོན་དམ་བདེན་པ་དེ་ཨ་ནི་སྒྲ་ཡི་ཇི་ལྟ་བ་བཞིན་དུ་བརྗོད་ཐུབ་ཀྱི་མ་རེད། རེད་བ། གཉིས་སྣང་ཅན་གྱི་བློ་ཡིས་ཇི་ལྟ་བ་བཞིན་དུ་སྤྱོད་ཡུལ་དུ་ཁོ་སླེབས་ཐུབ་ཀྱི་མ་རེད། དེ་ཇི་ལྟ་བ་བཞིན་དུ་ཁོ་དེ་ཇི་ལྟ་གནས་པ་ནང་བཞིན་མཇལ་ཐུབ་མཁན་གྱི་ཡུལ་ཅན་གཅིག་རང་ཡོད་རེད། ད་དེ་འཕགས་པའི་མཉམ་གཞག་ཡེ་ཤེས་དེ་རེད་བ། གཟིགས་ཐུབ་མཁན་གྱི་མཉམ་གཞག་ཉག་གཅིག་མ་གཏོགས་ཡོད་མ་རེད། རྣལ་འབྱོར་མངོན་སུམ་ཉག་གཅིག་རེད་ད། བརྗོད་དུ་མེད་པ་ཟེར་ཏེ། ད་འདི་ཚོ་ཚང་མ་ལོ་ང་ཚོ་འཕགས་པའི་མཉམ་གཞག་གིས་ཇི་ལྟར་གཟིགས་པ་ལྟར་དུ། ཨ་ནི་རྗོད་བྱེད་ཀྱི་སྒྲ་གང་གིས་ཀྱང་བརྗོད་དུ་མེད་པ་ལ་དེ་སྦྱར་དགོས་རེད་བ། དེ་འདྲ་ཡིན་པ་ཡིན་ན། ཨ་ནི་སྔོན་པོ་ལྟ་བུ་དེ་སྔོ་འཛིན་མིག་ཤེས་ལ་ཇི་ལྟར་སྣང་བ་ལྟར་དུ། སྔོན་པོ་ཞེས་པའི་སྒྲ་དེ་བརྗོད་ཐུབ་ཀྱི་མ་རེད་བ་ཟེར་སོང་ན། ལ། སྔོན་པོ་ཆོས་ཅན་ཟེར་ག་ཞིག་ད་རྟགས་གསལ་བཏང་རོགས། ཡ་ཁྱོད་བརྗོད་དུ་མེད་པ་ཡིན་པར་ཐལ། དོན་དམ་བདེན་པ་གང་ལ་བརྗོད་དུ་མེད་པ་ཟེར་དམིགས་བསལ་གྱི་ཁྱད་ཆོས་དེ་སྦྱར་མི་དགོས་པར་ཐལ་རོ། འདུ་བྱེད་ཀྱི་ཆོས་གཟུགས་སྒྲ་ལ་སོགས་པ་དེ་ཚོ་ཡང་། རྗོད་བྱེད་ཀྱི་སྒྲ་ཡིས་ནི་བརྗོད་དུ་མེད་པ་ཡིན་པའི་ཕྱིར་ཟེར་རོ། ཡིན་པ་དང་རང་རང་ད་གཉིས་སྣང་ཅན་གྱི་བློ་དང་རེད། རང་འཇལ་བྱེད་ཀྱི་ནི་མངོན་སུམ་ཚད་མའི་ཚད་མ་ལ་ཇི་ལྟར་སྣང་བ་ནང་བཞིན་རྗོད་བྱེད་ཀྱི་སྒྲ་གིས་བརྗོད་དུ་མེད་པའི་ཕྱིར་ཟེར་ན། ག་རེ་ཟེར་ཡིན། ལ། ག་རེ་ཟེར། ལ། མི་མཚུངས་ཟེར། མི་མཚུངས་དེ་ག་རེ། ཁྱད་པར་ག་རེ་འདུག་ད་སྔོན་པོ་དེ། སྔོན་པོ་དེ་ད་ལུགས་འདི་ལ་ཁོ་རྟོག་པས་བཏགས་ཙམ་ཆགས་བསྡད་ཡོད་རེད་བ། རྟོག་པས་བཏགས་ཙམ་དུ་གྲུབ་པའི་ཆོས་ཡིན་དུས། ཨ་ནི་སྔོ་འཛིན་རྟོག་པ་ལ་ཁོ་རང་སྔོན་པོ་ཇི་ལྟ་བ་བཞིན་དུ་སྣང་ལ་ཞེན་ན་འགྲིག་གི་རེད་པས། སྔོ་འཛིན་རྟོག་པས་བཏགས་ཙམ་མ་གཏོགས་ཅིག་འདི་ལ་ད་གལ་ཆེ་མི་འདུག་བ་ཕ་གི། རེད་བ། སྔོ་འཛིན་རྟོག་པས་བཏགས་ཙམ་གྱིས། འོ་དུ་ལ་ད་ལྟ། སྔོ་འཛིན་རྟོག་པས། སྔོན་པོའོ། འདི་སྔོན་པོའོ་སྙམ་པ་ཙམ་གྱིས། སྔོན་པོ་ཡིན་ཚུལ་རྫོགས་འགྲོ་གི་རེད་ད། སྔོན་པོ་ཟེར་ཞོར་བ། དེ་ཙམ་ཁོ་སྔོན་པོ་ཆགས་སོང་བ་རེད་ད། དེ་ཙམ་གྱིས་སྔོན་པོའི་བྱ་བ་བྱས་ཡོང་གི་རེད། རེད་བ། དེ་རིང་ཅི་མ་གཏོགས་ཡོད་མ་རེད་ད། ང་ཞེད་ཀྱི་འདུག་ཟེར་ད། སྐད་ཆ་འདི་འདྲ་བྱས་ན་ཚ་བོ་མ་ཤེས་མ་གཏོགས་ང་ཞེད་ཀྱི་འདུག་ཟེར་ལབ་ཀྱི་འདུག་ཞེད་ཀྱི་འདུག་ཟེར་ཡ་དེ་ཁོ། འདི། ཁོ་ཕ་གི་རྣམ་རྟོག་གི། ཞེད་སྣང་འཛིན་པའི་རྣམ་རྟོག་གིས་ཨ་ནི། ཁོ། ཕ་གི། འདིའོ་སྙམ་པ་ཙམ་གྱིས། འདིའོ་སྙམ་པ་ཙམ་གྱིས། ཁོ་ཞེད་སྣང་ཟེར་ཡ་ཡིན་ཚུལ་རྫོགས་པ་རེད་ད། ཞེད་སྣང་ཟེར་མི་གི་རང་མཚན་པ་ཅིག་གང་ཡང་ཡོད་མ་རེད་ད་ཕ་གི། ཁྱད་མཚར་འདུག་དེ་ཅི་སྟེ་ཞེད་མི་དགོས་ཟེར་ཞོར་ད་ཚུར་རྡོག་རྡོག་བྱས་ན། རྩ་ནས་ཞེད་མི་དགོས་འགྲོ་ཆགས་དགོས། འདི་སྦྲུལ་དང་ད་དེ་འདྲ་དེང་སང་དེ་རྫུན་མ་དེ་མང་པོ་ཞེ་པོ་ཡོད་རེད་བ། སྦྲུལ་རྫུན་མ་རེད་ཅེས་ད་ཞེ་པོ་ཞེད་ཀྱི་འདུག་རེད་བ། ད་ཡག་པོ་ལྟ་དུས་ཨ་སྦྲུལ་རེད་མི་འདུག་ཨ་བསམ་གྱི་འདུག་འོ་དེ། དེ་བྱེད་དུས་ང་ཚོ་གི་ཞེད་སྣང་རང་མཚན་པ་ཅིག་ཞེད་ནས། ཞེད་སྣང་རང་མཚན་པ་ཅིག་ཞེད་ནས་ཨ་ནི་ཞེད་བསྡད་ཀྱི་ཡིན་ས་རེད་ད་དེ། རྟོག་པས་བཏགས་ཙམ་གྱི་ཞེད་སྣང་ལ་གོ་བ་ཆགས་ནས་བྱུང་བ་ཡིན་ན། ཕལ་ཆེར་ཞེད་དགོས་ཞེ་དྲག་ཞེད་དགོས་ཀྱི་མེད་ས་རེད། ད་ཞེ་དྲག་ལབ་དགོས་ག་འདྲ་རེད། ད་ཐལ་འགྱུར་ཚད་མ་པའི་ལུགས་ལ་ཁོ་ཚོ་གི་ཕ་གི་བུམ་འཛིན་རྟོག་པ་ལ། བུམ་འཛིན་རྟོག་པ་ལ་བུམ་པ་དངོས་གནས་དེ་མི་སྣང་ཟེར་ཡ་དེ། རེད་བ། བུམ་པ་དངོས་གནས་དེ་སྣང་སོང་ན་ག་རེ་བྱེད་ཀྱི་རེད། དེ་རྟོག་པའི་དེ་དོན་སྤྱི་དང་མ་འདྲེས་སྣང་སོང་ན་དེ་རྟོག་པའི་གཟུང་ཡུལ་ཆགས་འགྲོ་གི་རེད་བ། རྟོག་པའི་གཟུང་ཡུལ་ཡིན་ན་སྤྱི་མཚན་ཆགས་འགྲོ་གི་རེད། རྟོག་པའི་གཟུང་ཡུལ་ཟེར་དུས་ཙམ་པ་ནི་རྟོག་པ་ཁོ་རང་གི་ཕར་བཏགས་ཀྱོག་ཅིག་དགོས་ཀྱི་རེད་ད། ད་ད་ལྟ་ལུགས་འདི་ལ་བུམ་པ་དེ་བུམ་འཛིན་རྟོག་པས་བཏགས་ཙམ་ཡིན་སོང་ཙང་ནི་བུམ་པ་དེ་བུམ་འཛིན་རྟོག་པའི་གཟུང་ཡུལ་ལབ་ཤེས་ན་འགྲིག་གི་རེད་པས། ཁོ་དེ་འདྲ་ཞིག་མ་གཏོགས་མི་འདུག་བ། ད་རྡོག་རྡོག་བྱས་ན། ད་དངུལ་འདྲ་དེ་ཚོ་100་ལོ་དང་500་ལ་དེ་ཚོ་ང་ཚོ་སྦ་ཁུག་ནང་བླུགས་ནས་རྩ་ཆེན་པོ་གོ་རེ་བྱས་ནས་ཅིག་བརླག་མི་ཡོང་ཟེར་ནས་འདི་ཉར་ནས་འགྲོ་གི་ཡོད་རེད་བ། སྔོན་མ་དེ་བ་ང་ཚོ་དེ་བ་ཕྱི་ལོགས་འགྲོ་དུས་ད་རྒྱ་གར་རེལ་ནང་འགྲོ་ན་རྒྱ་གར་རྐུ་མ་རྒྱག་གི་རེད། རྐུ་མ་ཞེ་པོ་ཡོད་རེད་ལབ་ནས་བླ་རྒན་ཚོ་ཞེད་སྣང་བསྐུལ་རེད་བ། ཁ་ཤས་ཀྱིས་ད་སྒོར་མོ་200་300་ཅིག་མ་གཏོགས་ཡོད་མ་རེད་བ། དེ་པ་ཀེ་ནང་བླུགས་ནས་མཚམས་བཞག་དགོས་རེད། པ་ཀེ་ཁོ་རང་གནད་འགག་ཅིག་ཚུད་འདུག་རྐུ་མ་གིས་མཚམས་བཞག་ར་གོ། རེལ་ཊེ་ཤན་ལ་ ཁྱོད་དངུལ་བཏོན་ཤོག་མི་ཚོ་ད་གར་ས། མོ་ཊ་གླ་ཆ་འདྲ་སུ་བསྡུ་དགོས་ར། སྔོན་མ་བསྡུ་དགོས་ར། ད་དེང་སང་ལས་སླ་བོ་ཅིག་སྔོན་དུ་བཏང་གི་ར། དེ་དུས་ན་ཁེ་ཤི་ལ་འོང་ར། ད་ཁ་ཐུག་ཁེ་ཤི་ལ་ད་ཁོ་དེ་མཚན་ཚར་བ་འདི། སྐུད་པ་ཤི་དགོས་ར་ཡ། འོ་དེ་འདྲ་བྱེད་སྣང་འདུག་བ། རེད་བ་ཡ། དེ་འདྲའི་ཁོ་ང་ཚོ་གི་དཔེ་འགྱུར་བ་མེད་པའི་ཁོ་ཅིག་དོན་བྱེད་ནུས་པའི་ཁོ་དངུལ་ཅིག་སྒོར་མོ་ཅིག་ང་ཚོ་འཛིན་བསྡད་ཡོད་རེད་དེ། འདི་དངུལ་མ་ཡིན་པ་ག་འདྲ་ཆགས་འགྲོ་ཡོད་རེད་བ། དེ་རིང་ཆགས་འགྲོ་ཡོད། སང་ཉིན་ཆགས་འགྲོ་ཡོད་ངེས་པ་ཁེལ་མི་འདུག་ཁ་སང་ང་ཚོ་སྐད་ཆ་བྱུང་ས་2000་ལོ་འདི་འདྲ་ཁེལ་འགྲོ་བསྡད་ལ་ཡིན་པ་འདི་ད་འགྲོ་གི་རེད་འགྲོ་གི་མ་རེད་ཟེར་ནས་རེད་བ། ཁ་ཚ་ཞེ་པོ་འདུག་ད་དེ་ཡིན་དུས་སྣང་ཡུལ་ཡིན་ཟེར་ལབ་བཞག་ན་འགྲིག་གི་རེད་པས། ད་མི་དགེ་ཚད་མ་པའི་གཞུང་ནས་རྟོག་བཏགས་བཤད་ཀྱི་འདུག་དེ་དང་གཞུང་འདི་གཉིས་ཀྱི་རྟོག་བཏགས་གཉིས་ཞེ་པོ་བསྡུར་དགོས་ཀྱི་ཡོད་ས་རེད་ང་ཚོ་ར། དེ་གཉིས་བསྡུར་དགོས་ཀྱི་ཡོད་ས་རེད། གཞན་སེལ་ཡག་པོ་མ་ཤེས་ན་དབུ་མའི་ལྟ་བ་རྟོགས་ཡ་དེ་དཀའ་ལས་ཁག་པོ་རེད་གསུང་གི་འདུག་ད། ད་བུམ་པ་དེ་བུམ་འཛིན་རྟོག་པའི་སྣང་ཡུལ་ཡིན། སྣང་ཡུལ་ཡིན་ན་ཡང་། དོན་བྱེད་ནུས་པའི་དངོས་པོ་རེད། རེད་བ། ཁོ། ལྟོ་ལྡིར་ཞབས་ཞུམ་ཆུ་སྐྱོར་གྱི་དོན་བྱེད་ནུས་པ། ལྟོ་ལྡིར་ཞབས་ཞུམ་ཆུ་སྐྱོར་གྱི་དོན་བྱེད་ནུས་པ། འདི་ཁོ་རང་མི་དགེ། བུམ་པའི་གདགས་གཞི་ནང་ལ་མར་བསམ་བློ་ཞིག་བཏང་འགྲོ་གི་ཡོད་ན། ཁོ་རང་བུམ་པ་མ་ཡིན་མཁན་གྱི་འདི་འདྲའི་ཤ་སྟག་ཅིག་ད། མཆུ་ཏོ་དང་ཞབས་དང་ལྟོ་བ་དང་མགྲིན་པ་དང་ནང་གི་སྟོང་ཆ་དང་། ཕྱི་ལོགས་ཀྱི་ཆ་ཤས་དང་ཁོ་རང་འདི་ལས་ཚོན་འདྲ་ཆུ་ཁ་དོག་དང་འདི་འདྲ་གི་དབྱིབས་དང་། ད་འདི་ཚོ་རགས་པའི་སྐད་ཆ་རེད་བ། ད་གདགས་གཞི་ཕྲ་མོ་ག་ལ་མར་བབས་འགྲོ་ན། ཁོ་འདི་རྡུལ་རྫས་བརྒྱད་འདི་འདྲའི་ཕ་གི་ལ་རྡུལ་ཕྲན་ཆ་མེད་མ་རེད་ད་རེད་བ། ཡིན་ན་རྡུལ་ཕྲན་ཕྲ་མོ་ཕྲ་མོ་ཕྲ་མོ་ཕྲ་མཐོང་ཆེ་ཤོས་ཀྱི་ཁོ་སྤྱོད་ཡུལ་མི་འགྲོ་མཁན་གྱི་ཁོ་རྡུལ་ཕྲ་རབ་ས་ཡ་བྱེ་བ་མང་པོ་ཅིག་ཚོགས་ཡོད་རེད་བ། རེད་བ། ས་ཡ་བྱེ་བ་མང་པོ་ཅིག་ཚོགས་བསྡད་ཡོད་རེད་བ། ད་དེ་འདྲའི་བྱས་ནས་ཁོ་རང་ཕར་འཐེན་ཚུར་འཐེན་འདི་ཚོ་ཕར་འཐེན་ཚུར་འཐེན་ཕར་འཐེན་ཚུར་འཐེན་བྱས། ཨ་ནི་ཡུལ་ཅན་ཐ་སྙད་འདོགས་པའི་བློ་དང་དེ་ཚོ་ཡར་འཐེན་མར་འཐེན་ཡར་འཐེན་མར་འཐེན་འདྲ་བོ་བྱས། འཇིག་རྟེན་གྲགས་པ་གི་ཐ་སྙད་དང་དེ་ཚོ་ཁོ་ཕར་འཐེན་ཚུར་འཐེན་ཕར་འཐེན་ཚུར་འཐེན་བྱས་ནས། དེ་འདྲ་དེ་འདྲ་དེ་འདྲ་བརྩིས་ནས་ཁོ་བུམ་པ་བུམ་པ་བུམ་པ་ཟེར་ཡ་ཅིག་ཁོ་སླེབས་བཞག་མ་གཏོགས་རེད་བ། རེད་བ། ཁོ་བློ་ལ་སྣང་བ་ནང་བཞིན་ཕ་གིའི་གྲུ་བཞི་ལིང་ལིང་བུམ་པ་ཟེར་ནས་དངོས་གནས་ཕ་གི་ཅིག་བུམ་པ་རང་མཚན་པ་ཅིག་བཞག་ཁག་པོ་བྱེད་ཀྱི་མི་འདུག་བཞག་ཁག་པོ་བྱེད་ཀྱི་འདུག་བ། ད་ཚད་མ་པས་བུམ་པ་དོན་དམ་བདེན་པ་ཡིན། བུམ་པ་རྟོག་པས་བཏགས་ཙམ་མ་ཡིན་པའི་རང་ངོས་ནས་གྲུབ་པ་ཡིན་ཟེར་དུས་ཁོ་ཚོ་ག་རེ་ཟེར་གི་རེད། ཨོ། དེ་ཕ་གི་ལ་བུམ་པའི་ཚོགས་པ་ན་ཡོད་པའི་རྡུལ་རྫས་བརྒྱད། རྡུལ་རྫས་བརྒྱད་དེ་ཚོ། འབྱུང་བཞི་རྡུལ་ཕྲན། ས་རྡུལ་ཆུ་རྡུལ་ལ་སོགས་པའི་དེ་ཚོ་མར་མར་དེད་འགྲོ་ན་ཁོ་ཆ་མེད་ཤ་སྟག་རེད། དེ་ཚོ་ཁོ་རེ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 ་བཞག་བསྡད་ན་དོན་བྱེད་ནུས་སྟོང་བཟོ་འདྲ་ཅིག་ཡོད་རེད་ད་ཁོ་རོ། དོན་བྱེད་ནུས་སྟོང་བཟོ་འདྲ་ཅིག་དོན་བྱེད་ནུས་པ་གས་ནུས་ཡ་གས་ཡོད་མ་རེད་ཁོ། རོ། ཁོ་ཆ་ཤས་རྩ་ནས་མེད་པ་ཡིན་དུས་ཧ་ཅང་ཆུང་དྲགས་ནས་ད། ཧ་ཅང་ཆུང་དྲགས་ནས། ཁོ་བྲི་དུས་ཆ་མེད་འདྲ་བོ་དེ་ཡིན་ན་ཧ་ཅང་ཕྲ་དྲགས་ནས་ཁོས་ཀྱི་དྲི་འཛིན་རྣམ་ཤེས་སྐྱེ་ཐུབ་ཡ་དང་། རེད་བ། ཨ་ནི་དེ་ལ་བརྟེན་ནས་ཁོ་སྐྱེས་བུའི་འདོད་དོན་སྐོང་ཐུབ་ཡ་ཁོ་རང་ཡོད་མ་རེད་ད། རེད་བ་ཡ། ད་དེ་ཡ། ཆ་མེད་མང་པོ་ཚོགས་ནས་ཁོ་ཚོགས་པ་ཅིག་ཆགས་དུས་ཙམ་པ་ནས། ད་ཚོགས་པའི་གསེབ་དེ་བ་ལས་ཨ་ནི་ཁོ་དྲི་རགས་པ་ཅིག་དྲི་རགས་པ་རང་མཚན་པ་ཅིག་ཡོད་རེད་ཟེར་ད་དེ། དྲི་རགས་པ་རང་མཚན་པ་དེ་གིས་དྲི་འཛིན་རྣམ་ཤེས་ལ་རྣམ་པ་གཏད་ཀྱི་རེད། རེད་བ། དྲི་རགས་པ་རང་མཚན་པ་དེ་མེད་ན་ཨ་ནི་ག་རེ་ཆགས་ཀྱི་རེད། ཨ་ནི་རྡུལ་ཕྲན་ཆ་མེད་རྐྱང་རྐྱང་རང་རེད་ད། རྡུལ་ཕྲན་ཆ་མེད་རྐྱང་རྐྱང་རང་ཡིན་དུས་རྡུལ་ཕྲན་ཆ་མེད་དེ་ཚོ་གིས་རྣམ་པ་གཏད་ཀྱི་མ་རེད་བ། ཨ་ནི་དྲི་མེད་རེད་ད། རེད་བ། དྲི་འདུག་བ་ཟེར་ཁོ་དྲི་འཛིན་རྣམ་ཤེས་སྐྱེ་གི་འདུག་བ། དྲི་མ་བྲོ་གི་འདུག་བ། རེད་བ། དྲི་མ་སྡུག་ཅག་དེ་འཕྲོ་ན་སྣ་ཁུང་བཀབ་རྒྱུ་ཁེལ་གི་འདུག་བ། དྲི་མ་སྡུག་ཅག་ཐོན་ན་མགོ་ཡང་ན་ཡོང་འདུག་ན་ཐེངས་རེ་བྱེད་ཀྱི་འདུག་རོ། དེ་འདྲ་སྡུག་ཅག་འདུག་ཨ། དྲི་མ་ངན་པ་དེ་ཚོ། འོ་དེ། འོ་ད་འདི་འདྲ་བྱས་ནས་དེ་མི་དགེ། བརྗོད་དུ་མེད་པའི་བདག་ཉིད་ཀྱི་དངོས་པོ། བུམ་པ་ཞེས་ཐ་སྙད་བཏགས་ས་གི། འཇུག་ས་གི་བུམ་པ་རང་མཚན་པ་ཅིག་ཡོད་རེད། རོ། འོ་འདི་དགག་དགོས་ཁོ། ད་འདི་ཡོད་མ་རེད་ད། འདི་ཡོད་མ་རེད་ད། འདི་ཡིན་ན་བུམ་པ་རྟོག་པས་བཏགས་ཙམ་ཡིན་པ་དང་འགལ་རེད་ད། ད་དེ་བུམ་པ་རང་མཚན་དེ་ང་ཚོ་གི་དེ་ལ་མིང་བུམ་པ་ཟེར་སྤྲད་པ་རེད་མ་གཏོགས་ཅིག་གི། མིང་བུམ་པ་ཟེར་སྤྲད་ཡོང་དུས་ཙམ་པ་ནི། བུམ་པ་ཡིན་པ་ཟེར་དེ་སྤྱི་མཚན་རེད་ཟེར་བ་ཁོ་ཚོ་རོ། དེ་ལ་བུམ་པ་ཟེར་མིང་སྤྲད་དུས་ཙམ་པ་ནི་བུམ་པ་ཡིན་པ་དེ་སྤྱི་མཚན་རེད། རོ། འདི་བུམ་པ་ཡིན་བུམ་པ་ཡིན་ཟེར་ན་ཁོ་མིང་འདི་ཁོ་ལ་ཕར། བརྗོད་དུ་མེད་པའི་བདག་ཉིད་ཀྱི་དངོས་པོ་རང་མཚན་འདི་ལ་ཕར་སྦྱར་ནས་ནི། ཁོ་གཉིས་རོ། ཁོ་གཉིས་མིང་དོན་སྦྱར་ནས། མིང་དོན་གྱི་འབྲེལ་བ་ཅིག་བཟོས་ནས། རོ། ཨ་ནི་སྤྱི་ཚོགས་ནང་ལ་ཁོ། དངོས་པོ་དེ་བེད་སྤྱོད་བྱེད་དགོས་རེད་ཟེར་ད། ང་ལ་སྤོས་བཙོང་དང་ཟེར་བ། དྲི་མ་ཞིམ་པོ་ཞིག་དགོས་འདུག་ང་ལ་འདི་སྤོས་བཙོང་རོགས་བྱེད། སྤོས་དྲི་མ་ཞིམ་པོ་ཞིག་བཙོང་རོགས་བྱེད། དེ་ལས་ཀ་དེ་བྱེད་ཡོང་འདུག་ད་ང་ཚོ་གི་བློ་ལ་སྣང་ཡོང་དུས་ཙམ་པ་ནི། ཚད་མ་པའི་ནི་མི་དགེ། རྟོག་པས་བཏགས་ཙམ་མ་ཡིན་པའི་རང་ངོས་ནས་གྲུབ་པའི་མི་དགེ། བུམ་པའི་གདགས་གཞི་སེལ་ཐུབ་པ་ཅིག་ལ་ཅིག་བཞག་གི་འདུག་ཁོ་སྙིང་པོ་འདྲ་པོ་ཅིག་བཞག་གི་འདུག་འོ་དེ་འདྲ་ཅིག་འཛིན་བསྡད་ས་རེད་ང་ཚོ་གི་ད། རོ། དེ་འདྲ་ཅིག་འཛིན་བསྡད་དུས་འདི་གི་ཆགས་སྡང་སྐྱེ་ཡག་གི་གཞི་བྱེད་དགོས་ཡོད་རེད་ཟེར་ད་དེ། རོ། ཞེད་སྣང་ཟེར་དུས་ཞེད་སྣང་ཅིག་དངོས་གནས་ཅིག་སེམས་གཏིང་དུ་བ་ཅིག་ན་ཚ་དེ་བཅོས་མིན་བཟོ་འདྲ་ཅིག་ཞེད་སྣང་ཅིག་ང་ཚོ་གི་རྟོག་པས་བཏགས་ཙམ་མ་ཡིན་པའི་ཞེད་སྣང་རང་མཚན་པ་ཅིག་སྐྱེ་རོ། དེ་ང་ཞེད་ཀྱི་འདུག་ཟེར་དུས་ཙམ་པ་དེ་ནས་འདི་གི། ག་རེ་བྱེད་ཀྱི་རེད། བསམ་བློ་ནད་པ་བཟོ་གི་རེད། རེད་བ། ཌི་པི་རེ་ཤན་ཟེར་ཡ་དེ་ད་ང་ཚོ་སེམས་ཞུམ་པའི་ན་ཚ་ཞིག་རེད་བསྡད་འདུག་བ་རེད་བ། མི་ལ་སྐད་ཆ་ཡང་བཤད་ཕོད་ཀྱི་མ་རེད། སྐད་ཆ་བཤད་ན་དཔེ་བསགས་ཀྱི་རེད། ངས་དེ་མི་སུ་གང་ཞིག་ངའི་སྐད་ཆ་དེ་ལ་ཁོ་ཆ་བཞག་བྱེད་ཀྱི་མ་རེད། ངའི་སྐད་ཆ་དེ་བཤད་ན་དཔེ་བསགས་ཀྱི་རེད་དྲན་གྱི་ཁོ་ཚོ་གི། རེད་བ། ངས་སྐད་ཆ་བཤད་ཁོ་ཚོ་མི་ལ་ཁ་གྲག་ཕོད་ཀྱི་མ་རེད། ངས་སྐད་ཆ་བཤད་ན་ད་དཔེ་བསགས་ཀྱི་རེད། ད་ངའི་སྐད་ཆ་དེ་ལ་རིན་ཐང་ཏིལ་འབྲུ་ཙམ་ཡོད་མ་རེད་དྲན་གྱི་འདུག་ཁོས། རེད་བ། བློ་ཁོག་བེད་དུ་མ་ཁོ་ཀླད་ཀོར་འདྲ་པོ་ཆགས་ཡོང་འགྲོ་ཆགས་དགོས་ས་རེད། ཀླད་ཀོར་འདྲ་པོ་ཆགས་དགོས་ས་རེད། ད་ཁོ་དེ་ན་ཚ་འདི་ཚོ་སེམས་ནད་ཀྱི་སེམས་ངལ་གྱི་ན་ཚ་འདི་ཚོ་ཡོད་ནས་ཁོ་རང་བཞིན་རྒྱལ་ངན་དེ་ལ་ཁོ་ཀླད་ཀོར་མ་ཡིན་མཁན་གྱི་ཁོ་ཏོག་ཙམ་ཅིག་ཁོ་ཡག་ཙམ་ཅིག་ཡིན་དགོས་འདུག་སོ་སོ་ཅིག་ཕར་བཅད་ཀྱི་ཐག་གཅོད་བྱེད་དགོས་རེད། ཐག་གཅོད་བྱེད་དགོས་དུས་ཁོ་བློ་ཁོག་ཏོག་ཙམ་ཡོད་དགོས་རེད་མ་གཞི་གི་འདི་འདྲ་མ་བེད་དུ་མ་ཟ་ན་རང་བཞིན་རྒྱལ་ཐུབ་ཀྱི་མ་རེད། ཁོ་ད་དེ་འདྲའི་ལྷག་བསྡད་དགོས་སྙིང་རྗེ། ཁོ་པ་ཞེད་སྣང་གི་སེམས་ཀྱི་ཕ་གི་རང་དབང་ཚང་མ་ཞེད་སྣང་གིས་འཕྲོག་ཚར་ད། རེད་བ། སོ་སོ་སོ་ལ་རིན་ཐང་ཅི་ཡང་མཐོང་གི་མེད་ཟེར་བ། སེམས་དེ་འདྲ་མ་ཞུམ་འགྲོ་ཡོད་ད། འོ་དེ་ཚོ་ཁོ་ཞེད་སྣང་ཟེར་དེ་ང་ཚོ་ཚོར་བ་རང་མཚན་པ་ཅིག་འདི་ཞེན་དེ་མེད་འགྲོ། ཧ་གོ་མི་འདུག་ད། དེ་དཔྱད་པ་གནང་མ་གཏོགས་ར། ད་དེ་བྱེད་དུས་ཁོ་ཚིག་དེ་དོན་བྱེད་ནུས་པའི་དངོས་པོ་ཁོ་དེ་ཚིག་དེ་མེད་པ་བྱས་ནས་གང་འདྲ་ཞིག་རེད་ཤག་དངོས་པོ་དེ། ཚ་ཞིང་བསྲེགས་པ་ཟེར་དེ་ཁོ་མེ་ཟེར་དེ་ཚིག་དེ་མེད་ནས་ཁོ་དངོས་པོ་དེ་ག་རེ་རེད་ཤག་ཆུ་ཟེར་དེ་ཚིག་དང་རྗོད་བྱེད་ཀྱི་ཚིག་དང་བྲལ་ནས་དངོས་པོ་ཁོ་རང་ག་རེ་རེད་ད་དེ་རོ། དངོས་པོ་ཁོ་རང་ག་རེ་རེད་ད། ཁོ་མིང་ཅིག་ཁྱེར་ཡོང་ན། མིང་དེ་གིས་ཨ་ནི་ཕན་ཐོགས་ཡོད་རེད་དེ་གནོད་བྱེད་སྐྱེལ་དགོས་རེད། དེ་བྱེད་དུས་ད་བརྗོད་དུ་མེད་པ་ཟེར་དེ་དཀའ་ལས་ཁག་པོ་འདུག་ད། ལ། དོན་དམ་པ་གང་ཡིན་པ་དེ་ནི་བརྗོད་དུ་མེད་པ་སྟེ། ཤེས་པར་བྱ་བ་མ་ཡིན། རྣམ་པར་ཤེས་པར་བྱ་བ་མ་ཡིན་པ། ཡོངས་སུ་ཤེས་པར་བྱ་བ་མ་ཡིན་པ། མ་བསྟན་པ་ཞེས་སོགས་གསུངས་པའི་དོན་སྤྱོད་འཇུག་ཏུ་བཀོད་པའོ། ད་ག་རེད་དོ། འོ་དེ། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཁོ་རང་ཡི་གེ་འདི་ཉིད་མ་ཁོ་རང་དབྱེ་གཞི་དང་དབྱེ་བ་དེ་གི་དེ་མ་ཤེས་གསུང་སྟངས་དེ་ཁོ་རང་ཡ་མཚན་ཅན་དུ་གཞི་བཞག་རེད་དེ་འདུག་བ་ཟེར་བ། འོ་དེ། དེ་ལ་དོན་དམ་བདེན་པ་ཤེས་པར་བྱ་བ་མ་ཡིན་པ་ཞེས་པའི་དོན་ནི་འོག་ནས་བདེན་པ་གཉིས་ལ་འཇུག་པའི་མདོ་དྲངས་པའི་དོན་འཆད་པར་འགྱུར་བ་ལྟར་དུ་ བློ་ཡི་ཡུལ་དུ་མི་འགྱུར་བ་ཡིན་ནོ། འོ་དེ། ད་འདི་ག་རེ་ཟེར། ལྷ་ཡི་བུ་གིས་ཅིག་ཟེར་ཞུ་འོ་ལ། འོག་ནས་བདེན་པ་གཉིས་ལ་འཇུག་པའི་མདོ་དྲངས་པའི་མདོ་དོན་འཆད་པར་འགྱུར་བ་ལྟར་དུ། འོག་ལ་འཆད་ཀྱི་རེད། དོན་འཆད་པར་འགྱུར་བ་ལྟར་དུ། བློ་ཡི་ཡུལ་དུ་མི་འགྱུར་བ་ཡིན་ནོ་ཟེར། ད་འོག་ལ་དོན་འཆད་པ་ག་རེ་གསུངས། དོན་འཆད་དུས་ག་རེ་འཆད་ཀྱི་རེད་ཟེར་ན། མཉམ་གཞག་གིས་ཇི་ལྟར་གཟིགས་པ་ལྟར་དུ་རོ། གཉིས་སྣང་ནུབ་པའི་བློ་ཡིས་ནི། ཇི་ལྟར་གཟིགས་པ། ཇི་ལྟར་སྣང་བ་ནང་བཞིན་རོ། ཇི་ལྟར་གཟིགས་པ་ནང་བཞིན་ནི། རྗོད་བྱེད་ཀྱི་སྒྲ་ཡིས་བརྗོད་དུ་མེད་རོ། རོ། ཨ་ནི་གཉིས་སྣང་ཅན་གྱི་བློ་ཡིས་ཤེས་པར་བྱ་བ་མ་ཡིན། དུ་བྱས་འགྲོ་དགོས་ད། ད་སྤྱིར་བཏང་ང་ཚོ་ང་ཞེན་གྱི་འདུག་ཟེར་དུས་ཙམ་པ་ནི། ཞེན་མཁན་གཅིག་དང་། ང་ཞེད་སྣང་སྐྱེ་གི་འདུག་ཟེར་ནས་མི་གི། ཞེད་སྣང་ཟེར་ཡག་གི་ཚིག་དེ་གི་འོག་ནས། དངོས་པོ་རང་མཚན་པ་ཅིག་ཞེད་སྣང་རང་མཚན་པ་ཅིག་བཟོས་ནས་དེ་སོ་སོ་ལ་བྱུང་བ་བཟོ་འདྲ་ཅིག་རྣམ་རྟོག་གི་ཁོ། རྣམ་རྟོག་ལ་ཤར་ཡོང་དུས་ཞེན་ཡོང་དགོས་ས་རེད་བ། རེད་བ། ཞེན་ཡོང་དགོས་ས་རེད་བ། ད་དོན་དངོས་ལ་ག་རེ་ཡོད་རེད། དོན་དངོས་ལ། འདི་ཞེད་སྣང་ཟེར་གི་འདི། ཞེད་སྣང་དང་ཨ་ནི་ཞེན་མཁན་གྱི་ལོགས་ཀ་ཕྱེ་མེད་ཡིན་ས་རེད། ང་ཚོ་བློ་ལ་སྣང་ནང་བཞིན་ང་དེ་དེ་འདྲ་ཞིག་ཡོད་མ་རེད་བ་ཡ། ཁོ་ཞེན་མཁན་དེ་ལ་དཔེ་གལ་ཆེན་པོ་ཅིག་ང་ཅིག་དང་པོ་ཉིད་ནས་བཞག་བསྡད་ཡོད་རེད་བ། རེད་བ། སོ་སོ་གི་སྲུང་སྐྱོབ་བྱས་ནས། སྲུང་སྐྱོབ་བྱེད་ས་ང་ཅིག་བཞག་བསྡད་ཡོད་རེད་བ། ད་རང་གཅེས་འཛིན་དེ་ང་ཚོ་གིས་མཐའ་གཅིག་ཏུ་འདི་ལས་སྐྱོན་བཏགས་ནས་འདི་དགག་དགོས་ཀྱི་ཡོད་ན། ཨ་ནི་སོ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 ་ལ་ཨ་ནི་བརྩེ་བ་ཅིག་བྱེད་དགོས་ར། འདི་ག་འདྲ་བྱེད་དགོས་ར་ལ་དྲི་བ་འདི་སླེབས་ཀྱི་འདུག་ག་འདྲ་བྱེད་དགོས་ར་བརྩེ་བ། སོ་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 ལ་བརྩེ་བ་འདི་བྱེད་དགོས་ར་བྱེད་དགོས་མ་རེད། ག་འདྲ་བྱེད་དགོས་ར། དེ་རང་གཅེས་འཛིན་ཆགས་ཀྱི་མ་རེད་པས། ལ། ག་རེ་ཟ། དབྱིན་ཇི་འདི་ཚོ་ཁོ་ཚོ་གི་དེ་self compassion ལ་ག་ཞིག་འདུག་ད་self compassion དགོས་མ་རེད་པས་ཟེར་དྲི་བ་དེ་བྱེད་ཀྱི་རེད་ཁོ་ཚོ། ང་ཚོ་རང་གཅེས་འཛིན་མཐའ་གཅིག་ཏུ་ནི། ད་དེ་པས། མི་འདོད་པའི་སྡུག་བསྔལ་ཐམས་ཅད་ད་དེ་ལས་འབྱུང་གི་རེད་ཟེར་བ། ཞེད་སྣང་ཐམས་ཅད་དེ་ལས་འབྱུང་གི་རེད། རྒུད་པ་ཐམས་ཅད་ཀྱི་རྩ་བ་དེ་རང་གཅེས་འཛིན་དེ་རེད་ཤག་ཟེར་ནས་ད། ཤུགས་ཆེན་པོ་ཞེ་པོ་ཅིག་ད་བློ་སྦྱོང་དང་བྱང་ཆུབ་སེམས་སྦྱོང་གི་གདམས་པ་དེ་ཚོ་ནང་ལ་ཡོད་རེད་བ་ད། དེ་ཅིག་དེ་ཁོ་ཚོས་ཡང་ཅིག་ཁྱད་མཚར། སོ་སོ་རྩ་ཆེན་པོ་ཁྱོན་ནས་ཆགས་ཀྱི་མི་འདུག་བསམ་དྲན་འགྲོ་ཉེན་ཁ་ཡོད་རེད། རེད་བ། ད་མི་དགེ། བདག་གཞན་བརྗེ་བའི། བདག་གཞན་བརྗེ་བའི་ད་མི་དགེ་སྤྱོད་འཇུག་གི་རྒྱུ་མཚན་དེ་ག་དེ་མ་བསམ་བློ་བཏང་པ་ཡིན་ན། དེ་ནས་ལམ་རིམ་ཆེན་མོ་ནས་གསུངས་པ་ནང་བཞིན་དེ་རེད་བ། བསམ་པ་གཞན་དོན་བསམ་ནས་རང་དོན་ཞར་ལ་སྒྲུབ་པ་གསུང་གི་འདུག་བ། རེད་དོ། འོ་དེ་བསམ་བློ་བཏང་དུས་ཙམ་པ་ནི། གཞན་དོན་བསམ་པ་ད་ག་རང་རང་ལ་བརྩེ་བ་བྱས་པ་རེད་ལབ་དགོས་ས་རེད། རེད་བ་ཡ། སོ་སོ་ཨ་མ་ལ་རྩ་ཆེན་པོ་བྱས་ནས་ཨ་མ་ལ་ཞབས་ཕྱི་ཞུས་པ་དེ་སོ་སོ་ལ་བརྩེ་བ་བྱས་ནས་ཞུ་དགོས་རེད། རེད་བ། སོ་སོ་ལ་བརྩེ་བ་མེད་ན་ཨ་མ་བརྗེད་འགྲོ་དགོས་རེད་དེ་ནི། ད་ང་ཚོ་ཡི་གེ་ཡིན་ན་མ་ཡོང་སྟངས་ཁོ་རང་ནས་ཨ་ནི། སེམས་ཅན་ཐམས་ཅད་ཨ་ནི། ང་ཚོ་རྒྱུ་འབྲས་མན་ངག་བདུན་མའི་དབང་དུ་བྱས་ན་ཡང་ཁོ་ཕ་མ་བསམ་ནས་ཨ་ནི་བཀའ་དྲིན་དྲན་དགོས་ཀྱི་ཡོད་རེད་བ། འོ་དེ་བྱས་ནས། རེད་བ། དེ་འདྲ་བྱས་ནས་ཡོང་ཡིན་པ། ད་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱངས་པའི་སྐབས་ནི་ཁོ་རང་དེ་ལས་ཚོགས་ཀྱི་རྩ་བ་བསམ་ནས་ཡོང་། དེ་འདྲ་བྱས་ནས་ཁོ་དྲན་དྲན་ནས་ཡོང་དགོས་དུས་ཙམ་པ་ནི་ད་ག་རང་ཨ་ནི་འདི་ག་རེ་ཟ། སོ་སོ་ལ་བརྩེ་བ་བྱེད་པ་འདི་མ་གཏོགས་གཞན་པ་མི་དགོངས་སོ་ར་ཅིག་འདུག་ད་མཁས་པ་ཁ་ཤས་ཀྱིས་འགྲེལ་བཤད་རྒྱག་དེ་ལ་ངེས་འབྱུང་གི་བསམ་པ་དེ་ཨ་ནི་རང་གིས་རང་ལ་བརྩེ་བ་བྱེད་པ་དེ་ཆགས་ཀྱི་རེད། Self compassion ཟེར་ཡ་དེ་ངེས་འབྱུང་བསམ་པ་བཞག་ན་འགྲིག་གི་རེད། དེ་ཡིན་དེ་ལ་སྦྱར་ན་སྙིང་རྗེ་པོ་འདུག་ཨ། སྐྱེས་བུ་ཆུང་ངུ་བྱས་ན་སོ་སོ་སྡུག་བསྔལ་གྱི་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་བློ་སྐྱེས་ནས་ནི། ངན་སོང་གི་སྡུག་བསྔལ་ལ་ཐར་འདོད་ཀྱི་བློ་སྐྱེས་བསྡད་ཀྱི་རེད་བ། འདི་སོ་སོ་སོ་ལ་བརྩེ་བ་བྱེད་པ་རེད། ཁོ་སྡིག་པ་སྤོང་དགེ་བ་སྒྲུབ་བྱེད་ཀྱི་རེད་བ། འོ་འདི་རེད་ཤག་ད་ང་ཚོ་ད་ལྟ་ག་པར་སླེབས་ཀྱི་འདུག་སྐད་ཆ་འདི་ག་པར་སླེབས་རེད། འདི་ནས་ཕར་འཕྲོས་རུང་། ད་ཞེ་སྡང་། ཞེ་སྡང་དེ་ཚོ་ནི། རེད་བ། ད་གང་བྱེད། འཕགས་པའི་མཉམ་གཞག་གི་ནི། སྟོང་ཉིད་མངོན་སུམ་དུ་གཟིགས་པ་དེ། གཟིགས་པ་དེ། ང་ཚོ་བོད་སྐད་ག་རེ་ཟ། ཇི་ལྟར་བ་ལང་བྱ་བྱེད་མཁས་རྣམས་ཀྱིས། བརྗོད་པར་ནུས་པ་ཡིན་ཞེས་མི་མཐོང་ལྟར་རོ། དེ་བཞིན་རྒྱལ་བའི་སྲས་ཀྱི་ས་ཀུན་ཡང་། བརྗོད་མི་ནུས་ན་བསྙེན་པ་ག་ལ་ནུས། རེད་བ། ས་བཅུ་པའི་མདོའི་ཚིག་རེད་བ། ཨ་ལས། ཁོ་རང་མངོན་སུམ་དུ་ཉམས་སུ་མྱོང་མཁན་གྱི་རྒྱལ་སྲས་བྱང་ཆུབ་སེམས་དཔའི་མཉམ་གཞག་དེ་གཟིགས་ཚུལ་དེ་རྩ་བ་ཉིད་ནས་བརྗོད་དུ་མེད་པར་གདའ་རེད་བ། བརྗོད་རྒྱུ་མེད་ན་དེ་ནི་བརྗོད་ཅིག་ཨུ་ཚུགས་བྱས་ནས་བརྗོད་ནས་དེ་ཉན་ནས་ག་བ་ག་བ་བློ་ལ་ཤར་གི་རེད་ཟེར་ད་དེ། རེད་བ། ག་བ་བློ་ལ་ཤར་གི་རེད་ཟེར་ད་དེ། ཁོ་བྱ་བར་སྣང་ལ་འཕུར་དུས་ཁོ་བྱ་ཡི་རྗེས་སུ་རུ་ཆགས་འགྲོ་གི་འདུག་རེད་བ། འོ་ད་དེ་ག་དེ་དགོངས་པ་བཞེས་ཡ་རུང་། དེ་ལ་དོན་དམ་བདེན་པ་ཤེས་པར་བྱ་བ་མ་ཡིན་པར་བཤད་པའི་དོན་ནི་འོག་ནས། ཨ་ལས་ང་འདི་བར་སླེབས་སོང་བས། དེ་བ་ཅན་ཕར་ད་གིན་དུ་ཆོས་གྲུབ་སོང་། མདོ་དྲངས་པའི་དོན་ཀྱང་བློ་ཡི་ཡུལ་དུ་མི་འགྱུར་བ་ཡིན་ནོ། དེ་ལྟར་ད་ད་ལྟ་འདིར་ང་ཚོ་རྟགས་གསལ་ག་རེ་བཏང་རེད། ད་ལྟ་བརྗོད་དུ་མེད་པ་དང་ཤེས་པར་བྱ་བ་མ་ཡིན་ཟེར་དེ་དེ་འདྲའི་ཅིག་ལ་སྦྱར་ཡ་ཡིན་ན་ཨ་ནི། སྔོན་པོ་ཆོས་ཅན། བུམ་པ་ཆོས་ཅན། ཨ་ནི་བརྗོད་དུ་མེད་པ་ཡིན་པར་ཐལ་ཟེར་བ། ཡིན་པར་ཐལ། བུམ་འཛིན་དབང་པོའི་མངོན་སུམ་གྱི་ལ་ཇི་ལྟར་སྣང་བ་ནང་བཞིན་སྒྲ་ཡིས་བརྗོད་མི་ཐུབ་པའི་ཕྱིར། ཁོ་ཚད་མ་པ་གི་བསམ་བློ་བཏང་བསྡད་འདུག་བ། འདི་གཅིག་པ་བཞག་དགོས་ན་ག་ཡིན་ན། ཡང་མིན་ན་སྒྲ་ཡིས་བརྗོད་ཟེར་ལབ་དགོས་ཡིན་ཟེར་རོ། ལུགས་འདི་ལ་སྒྲ་ཡིས་བརྗོད་ཟེར་གོ། རོ། ཨ་ནི། བུམ་འཛིན་རྟོག་པའི་བུམ་པ་འདི་བུམ་འཛིན་རྟོག་པའི་སྣང་ཡུལ་ཡིན་ལབ་དགོས་ཟེར་རོ། ཁོ་རང་རྟགས་ཙམ་དེ་རེད་རོ། བུམ་པ་འོ་སྙམ་པ་ཙམ་གྱིས་བུམ་པ་ཡིན་ཚུལ་རྫོགས་རེད་ད། བུམ་པ་ཡོད་ལུགས་རྫོགས་འགྲོ་རེད་ད་ཁོ། བུམ་པ་ཐ་སྙད་དུ་ཡོད་ཚུལ་རྫོགས་འགྲོ་དགོས་རེད་ད། འདི་བུམ་པའོ་སྙམ་པ་ཙམ་གྱིས་ད་ཚིམ་པ་ཟེར་ནས་འགྲིག་གི་འདུག་རོ། བུམ་པ་ཐ་སྙད་དུ་ཡོད་ཚུལ་དུ་རྫོགས་ཀྱི་ཡོད་རེད་ཟེར་ད་དེ། བུམ་པ་ཞེས་པའི་བརྗོད་བྱེད་ཀྱི་སྒྲ་དེ་ཁོ། ཕ་གི། ལྟོ་ལྡིར་བའི་དངོས་པོ་ལ་མིང་བཏགས་ཙམ་གྱིས་རོ། མིང་བཏགས་ཙམ་གྱིས་ཨ་ནི་འདི་བུམ་པ་རེད་ཟེར་ཏེ། རོ། ཁོ་བུམ་པ་ཡིན་པ་དེ། བུམ་པ་ཡིན་པ་དེ། རྟོག་པས་བཏགས་ཙམ་གྱིས་ཆགས་སོང་བ་ད་དེ་རེད། ད་ཁ་སང་ང་ཚོ་དེ་ཤོག་གུ་འདྲ་བོ་དེ་ལ་ཅིག་དེ་ལ་ས་ཡིག་འདྲ་བོ་ཅིག་བརྒྱབ། དེ་ནས་དམ་ཕྲུག་འདྲ་བོ་ཅིག་བརྒྱབ་རེད་བ། དེ་ནས་འདི་དངུལ་ཡིན་ཟེར་ནས་མར་ཅིག་དངུལ་གྲངས་ཀ་རྣམས་དངུལ་ནང་ལ་ཕར་བརྩིས་བཞག་དུས་ཁོ་རིན་ཐང་ཆེན་པོ་ཆགས་འགྲོ་གི་འདུག་བ། མི་འདུག་བས། ཁོ་བེང་ནང་ཕར་འོ་ཡ་ལ་འདི་ནི་མོ་ཊ་འདི་ཚོ་པས་འདི་ཚོ་འདི་ནང་ལ་འདི་ཚོ་ནང་ལ་མེ་མདའ་འཁྱེར་མཁན་སྐུ་སྲུང་བ་ག་རེ་ཟེར་དེ་སྲུང་སྐྱོབ་བྱེད་མཁན་རེད་བ། སྲུང་སྐྱོབ་བྱེད་མཁན་འདི་ཚོ་བྱས་ནས་ཞེད་སྣང་ཚ་པོ་ར་ཞེ་པོ་ཅིག་འགྲོ་བསྡད་དགོས་ཀྱི་མི་འདུག་བས། ད་དེ་འཕྲོག་མཁན་གྱི་ཇག་པ་སླེབས། རྐུན་མ་ཇག་པ་སླེབས་ཡོང་གི་རེད་ལམ་ཁ་ལ། ད་དེ་ཚོ་ཚང་མ་སླེབས་ཡ་དེ་འདི་རེད་བ་རེད་བ། ཁོ་ཤོག་གུ་དེ་ཁོ་ལ་རེད་བ། དེ་འདྲ་དེ་འདྲ་དེ་འདྲ་བྱས་དུ་བ་ཅིག་ཡར་མར་བྱས་ནས་ཁོ་དངུལ་ཆགས་འགྲོ་གི་འདུག་དངུལ་འདི་འདྲ་བྱས་ནས་ཆགས་རེད་ཟེར་ཡ་ཏག་ཏག་ར་ཅིག་ལ་དུས་ཚོད་ཅིག་ཡོད་རེད་པས། ལ། ད་དངུལ་སྤར་ས་དེ་ནང་ལ་ཁོ། སྤར་ནས་ད་དེ་ཁོ། ཁོ་དངུལ་དེ་ཁོ་ད་གིན་ཁ་སང་ཀུ་ཅོ་དེ་2000་ལ་ཁྱེར་ཡ་སྤར་ཚར་རེད། དངུལ་ཆགས་ཀྱི་མི་འདུག་ཨ་ནི། ཅིག་འདུག་རེད་བ། ད་དུ་བ་ཅིག་དེ་སེམས་དུ་བ་ཅིག་འོ་ད་འདི་ཚོ་ལ་བསམ་བཏང་ཡ་རེད། ཅིག་འདུག་ད་ ཨ་ནི་འདི་གནད་འགག་ཆེན་པོ་འདུག་རེད་བ། དཔྱད་པ་བྱེད་དགོས་རེད་ཤག་ད། བུམ་པ་འདི། འོ་ན་ཨ་ནི་ཁོ་གི་ཁྱད་པར་ཡོད་མ་རེད་པས་ད། བུམ་འཛིན་མངོན་སུམ་ལ་བུམ་པ་སྣང་ཡ་དེ་དང་། ལུགས་འདི་ལ་བུམ་འཛིན་རྟོག་པ་ལ་བུམ་པ་སྣང་ཡ་གཉིས་གཅིག་པ་རེད་པས་ལབ་སོང་ན། དོན་སྤྱི་དང་འབྲེལ་ནས་སྣང་དགོས་སྣང་མ་སྣང་ཅིག་སྐད་ཆ་ཡོད་མ་རེད་པས་ཟེར་སོང་ན། ད་ཚད་མ་པའི་འདོད་ཚུལ་ལུགས་བྱས་པ་ཡིན་ན། རྟོག་པས་བཏགས་ཙམ་གྱི་ཆོས་མངོན་སུམ་ལ་མི་སྣང་རེད། སྣང་ཆོག་ཡ་ཁོ་རང་ཡོད་མ་རེད། རྩ་དོན་གཅིག་རེད་དེ་རེད་བ། བོད་ཀྱི་ལེགས་བཤད་སྙིང་པོ་ནས་ཡོད་པ་ནང་བཞིན་རེད་ད། གལ་ཏེ་རྟོག་པས་བཏགས་ཙམ་ཡིན་པའི་ཕྱིར། རྟོག་མེད་ལ་མི་སྣང་ངོ་སྙམ་ན་ཟེར་བ། ནི་སྒྱུ་མ་རྟ་གླང་ཡིན་པ་ཡང་ཨ་ནི། རེད་བ། རྟོག་མེད་ལ་མི་སྣང་བར་འགྱུར་ཏེ་རྟོག་པས་བཏགས་ཙམ་ཡིན་པའི་ཕྱིར་རོ། རེད་བ། རྟོག་མེད་རེད། དབང་ཤེས་རེད། རྟོག་པས་བཏགས་ཙམ་ཡིན་པའི་ཕྱིར་དབང་ཤེས་ལ་མི་སྣང་ངོ་སྙམ་ན། དབང་ཤེས་རེད་ག་རེ། ད་བུམ་པ་རྟོག་པས་བཏགས་ཙམ་ཡིན་ན་ཡང་བུམ་འཛིན་དབང་པོ་མངོན་སུམ་ལ་སྣང་གི་ཡོད་རེད་བ། རེད་བ། མདོ་སྡེ་པ་ལབ་པ་ནང་བཞིན། བུམ་འཛིན་དབང་པོ་མངོན་སུམ་ལ། བུམ་པ་རང་མཚན་པ་ཅིག་སྣང་གི་ཡོད་རེད་བ། བུམ་པ་རང་མཚན་པ་ཅིག་སྣང་གི་ཡོད་རེད་དེ་སྣང་བཏགས་གྲུབ་ཡོད་མ་རེད་དེ། ད་ཚད་མ་པའི་ལུགས་བྱས་ན། བུམ་པ་རང་མཚན་པ་སྣང་ཞིང་སྣང་བ་ལྟར་དུ་གྲུབ་པ་ཁས་ལེན་ནས་བུམ་པ་རང་མཚན་པ་སྣང་བ་འདི་ལ་ཚད་མ་སོང་བསྡད་ཡོད་རེད་དེ། རང་མཚན་སྣང་བའི་ཆ་དེ་ལ་ཚད་མ་སོང་བསྡད་ཡོད་རེད། འོ་དེ་ད་འདི་བྱས་ནས་ཨ་ནི་ཆོས་ཅན་མཐུན་སྣང་བ་དགག་དགོས་པ་དེ་བ་ནི་ཆགས་འགྲོ་དགོས་ད། ད་ལ་ང་ཚོ་ཆོས་ཅན་མཐུན་སྣང་བ་འགྲོ་ཚར་ཡིན་པ། འགྲོ་ཚར་རེད་བ། འོ་འདི་ལ་ཚད་མ་སོང་བསྡད་ཡོད་རེད་བ། ད་ཕྱོགས་གཅིག་དེ། རང་མཚན་དེ་ལ་ཚད་མ་སོང་ས་ཡོད་མ་རེད་ད། འདི་སྣང་བ་དེ་ལ་འཁྲུལ་བསྡད་ཡོད་རེད། འདི་སྣང་ཆ་དེ་ལ་འཁྲུལ་བསྡད་ཡོད་རེད། རེད་བ། འདི་སྣང་ཆ་དེ་ལ་འཁྲུལ་ཡོང་དུས། བུམ་འཛིན་དབང་པོའི་མངོན་སུམ་དེ་བུམ་པ་ལ་འཁྲུལ་བསྡད་ཡོད་ད། རེད་བ། བུམ་པ་ལ་འཁྲུལ་བསྡད་ཡོད་རེད། བུམ་པ་ལ་ཚད་མ་སོང་ཟེར་ལབ་དགོས་རེད། རེད་བ། བུམ་པ་ལ་འཁྲུལ་བསྡད་ཡོད་ད། བུམ་པ་རང་མཚན་སྣང་བ་ལ་ལྟོས་ཏེ་འཁྲུལ་ཟེར་ན་བུམ་པ་ལ་འཁྲུལ་འགྲོ་གི་ཡོད་རེད། དེ་ཁྱད་མཚར་འདུག་བ་རེད་བ། བུམ་པ་ལ་ཚད་མ་སོང་། ད་རང་རྒྱུད་པ་མན་ཆད་ཀྱི་ཁོ་གང་ལ་ཚད་མ་སོང་ས་ཀྱི་ཆོས་དེ་ལ་འཁྲུལ་ཆོག་གི་མ་རེད་ད། རྩ་དོན་རེད་ད་ཁོ་རང་ཚོ། རྩ་ཁྲིམས་འགྲོ་གི་དེ་རེད། གང་ལ་འཁྲུལ་སོང་ན་དེ་ལ་ཚད་མ་སོང་གི་མ་རེད། ཡ་ད་ང་ཚོ་ག་པར་བཞག་འདུག་མ་སྟོད་པ་ཅིག་འདོན་ནས་བཞག་ན། རྒྱལ་བའི་ག་པར་འགྲོ་སོང་། བློའི་ཡུལ་དུ་མི་འགྱུར་བ་ཡིན་ནོ། ཟེར་ཡ་དེ་འཕགས་པའི་མཉམ་གཞག་གིས་ཇི་ལྟར་གཟིགས་པ་ལྟར་དུ་བློའི་ཡུལ་དུ་མི་འགྱུར་བར་བྱ་ཡ་རེད་ད། ཡང་འཆད་སྟངས་གཅིག་དེ་ད་སྤྱོད་འཇུག་རྣམ་བཤད་གསུངས་པ་ནང་བཞིན་བྱས་ནས། རང་སྣང་ཡུལ་དུ་བྱེད་པའི་མངོན་སུམ་ཚད་མས་གཉིས་སྣང་སྐྱེས་པའི་ཚུལ་གྱིས་བློའི་ཡུལ་དུ་མི་འགྱུར་བ་རེད་བ། གཉིས་སྣང་སྐྱེས་པའི་ཚུལ་གྱིས་རྟོགས་པར་བྱ་བ་མ་ཡིན་པ། འོ་དེ་ལ་བྱ་དགོས་རེད། རྒྱལ་བས་ཀུན་རྫོབ་དང་དོན་དམ་པར་སྟོང་ཉིད་ཀྱི་རྣམ་པ་ཅན། སྟོང་ཉིད་ཀྱི་རྣམ་པ་ཅན་ཐམས་ཅད་མངོན་དུ་གྱུར་པས། ཐམས་ཅད་མཁྱེན་པར་འཇོག་པར་བཤད་པ་དང་འགལ་ཏེ། འོག་ཏུ་ཡང་མང་དུ་འཆད་པར་འགྱུར་རོ། སངས་རྒྱས་ཀྱི་ཨ་ནི་སངས་རྒྱས་ལ་ག་རེ་ཟ་ཐམས་ཅད་མཁྱེན་པ་ཟེར་ཐ་སྙད་ཐོབ་ཡ་དེ། བདེན་གཉིས་ཨ་ནི་ག་རེ་ཟེར་དགོས་རེད། ཇི་ལྟ་བ་བཞིན་དུ་མངོན་སུམ་དུ་ཅིག་ཅར་དུ་གཟིགས་པ། མངོན་སུམ་དུ་ཅིག་ཅར་དུ་མཁྱེན་པའི་ཆ་ནས་ཐམས་ཅད་མཁྱེན་པ་ཟེར་ལབ་དགོས་རེད་ཟེར། རེད་དོ། ཐམས་ཅད་མཁྱེན་པ་ཟེར་དེ་ད་ལྟ་ང་ཚོ་འདི་ཚོ་གང་ག་དེ་འབྲེལ་བ་ཡོད་མེད་གང་ག་འདི་ཚོ་མཁྱེན་ཡ་ད་གནམ་གྲུ་བཟོ་སྟངས་མཁྱེན་ཡ་ད་རྡུལ་ཕྲན་འདི་བཟོ་འདི་ཨེ་ཊོམ་བོམ་བཟོ་ཤེས་ཡ་ད་འདི་ལབ་རྒྱུ་མེད་ས་རེད་ད། རེད་པས། ང་ཚོ་ཕ་གིའི་རྣམ་འགྲེལ་ནང་ཡོད་པ་ནང་བཞིན། རྣམ་འགྲེལ་བྱས་ན་ག་འདྲ་རེད། ལ། འོ་དེ། ཁྲིད་དེ་ག་རེ་ཟ། གླང་དང་དོན་གཞན་དེ་ཉིད་ནི། མཐའ་དང་བཅས་པར་རིག་མཛད་པ། བླང་དང་དོན་ཕྱིར་དེ་ཉིད་ནི། ཐབས་དང་བཅས་པ་རིག་མཛད་པ། གང་དེ་མཚན་མ་ཉིད་འདོད་ཀྱི། ཐམས་ཅད་རིག་མཛད་མ་ཡིན་ནོ་རེད་བ། འོ་དེ་རེད་ད། རིང་པོ་མཐོང་ཡང་མ་ཡིན་པའི་ཚུལ། འདོད་པའི་དེ་ཉིད་མཐོང་བ་ཡིན་ད་ད་ག་རེད་བ། རིང་ཐུང་ལ་སོགས་པ་དང་རྡུལ་ཕྲ་རབ་ལ་སོགས་པ་དེ་ཚོ་མཐོང་ན་ཆོག་མ་མཐོང་ན་ཁྱད་པར་མེད་ཟེར་བ། འདོད་པའི་དེ་ཉིད་མཐོང་བ་ཡིན་ཟེར་དུས་ཙམ་པ་ནི། གྲོལ་བ་དོན་གཉེར་གྱི་མངོན་པར་འདོད་པའི་དོན་རེད་བ། ཐབས་འབྲས་བུ་དང་བཅས་པ་ཆ་ཚང་བ་དེ་གཟིགས་ཏེ་ཡོད་རེད་ཟེར་བ། འོ་འདི་མ་བསྟན་གྱི་རེད་ཟེར་བ། འདི་མ་བསྟན་གྱི་རེད། སྨན་སྦྱང་མཁན་ཡིན་ན་ཁོ་སྨན་པ་དེ་སྨན་པ་མཁས་པ། སྨན་སྐོར་མཁས་པ་དེ་བསྟེན་ན་འགྲིག་རེད་མོ། གང་ག་ཤིང་བཟོ་ཤེས་འདུག་ལྟ་དགོས་མ་རེད་བ། ཤིང་བཟོ་སྦྱང་ཡིན་ན་ཤིང་བཟོ་ཤེས་ན་འགྲིག་སྨན་ཤེས་དགོས་མ་རེད་བ། འདི་ནང་བཞིན་རེད་བ། འོ་འདི་ནང་བཞིན་ད་ད་ལྟ་འདི་ཐམས་ཅད་མཁྱེན་པ་ཟེར་ཡ་དེ། ད་ཅི་ང་ཚོ་མགོ་ལ་སྐད་ཆ་བྱུང་སོང་བ། སྐད་ཆ་ག་རེ་བྱུང་སོང་། འདི་ཉིད་གསུང་དགོས་ཡ་དེ། འོ་ཐོག་མ་མེད་པ། ཐོག་མ་མེད་པ་ནས་བདག་ཏུ་བདེན་པ་མེད་བཞིན་དུ། བདེན་པར་མངོན་པར་ཞེན་ནས་རེད་བ། བདེན་པར་གྲུབ་པའི་བདག་ཏུ་མངོན་པར་ཞེན་ནས་རང་འགྲོ་གཅིག་ཟེར། ཐོག་མ་མེད་པ་ནས་སེམས་ཅན་གཞན་ཡལ་བར་དོར་ནས་རང་ཁོ་ན་གཅེས་པར་བཟུང་ནས་བོད་ཀྱི་གློ་རྒྱག་འདྲ་བོ་དེ་ཁབ་ཀྱི། ཁབ་དེ་ལ་དེ་སྐུད་པ་བརྒྱུས་ས་བརྗོད་པ། དེ་ལ་ཁབ་མིག་ཟེར། ཁབ་མིག་གློ་རྒྱག་ཁབ་མིག་ཙམ་མ་གཏོགས་མེད་དེ་ངེས་ཅི་ལྷག་རེད་བ། རེད་བ། སྡུག་བསྔལ་ཡོང་ཡ་ཡིན་པར་གདའ། ད་ད་ལྟ་འདི་ཉིད་ཀྱི་རྣམ་གཞག་གི་ཐོག་ཏུ་བསམ་བློ་བཏང་དུས་པའི་གློ་རྒྱག་དེ་པའི་ཕར་རྒྱ་བསྐྱེད་ནས་ཨ་ནི་ནམ་མཁའ་ནང་བཞིན། ནམ་མཁའ་ནང་བཞིན་བཟོ་དགོས་ས་རེད་བ། ག་རེ་ཟ། མིག་རྒྱང་བསྲིངས། ཨ་ནི། བློ་རྒྱ་བསྐྱེད་རེད་བ། ཚིག་གཞན་པ་ཅིག་ཡོད་དེ་ག་རེ་གསུམ་ཡོད། ད་བློ་རྒྱ་བསྐྱེད་དགོས་ཀྱི་ཡོད་ན། ཨ་ནི་གཞན་གཅེས་འཛིན་ཉམས་ལེན་བྱེད་དུས་བློ་དེ་རྒྱ་བསྐྱེད་འགྲོ་དགོས་ས་རེད་བ། རེད་བ། རེད་བ་ཡ། ད་དེ་གཞི་རྩ་ཁོ་རང་གཞི་རྩ་རྩ་བ་ཁོ་རང་ནས་མ་བཅོས་དགོས་མ་གཏོགས་ཅིག་གི། དེ་བ་གཞན་པ་ཅིག་གིས་བཅོས་ན་མི་ཕན་ཡིན་ས་རེད་ད། དཔེར་ན་ང་ཚོ་འདི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལོ་ལྟར་ཚོགས་བསྡད་ཀྱི་འདུག་ཇི་ནི་ཝ་ལ་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཁོ་རང་ཚོ་འགྲོ་བ་མིའི་ཐོབ་ཐང་དང་ཞི་བདེ་དང་དེ་ཚོ་སྐོར་ལ་ལོ་ལྟར་ཚོགས་བསྡད་ཀྱི་ཡོད་ད། རེད་བ། ཁོ་ཚོགས་མཁན་དེ་ཚོ་གི་ད་ག་ཚོད་ཁོ་ཅིག་ཁོ་རང་ཚོ་ཅིག་འཛོམས་འདི་ནི་འདི་འདྲ་འདི་འདྲ་འཇོག་བཏང་ན་གཞི་རྩ་ཁོ་རང་འཇོག་བཏང་དགོས་རེད། འདི་བཏང་ཐུབ་ཀྱི་མ་རེད་བསམ་གྱི་ཡོད་རེད་ད། རེད་བ། ཏེས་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 ཅིག་བྱས་ནས་ཅིག་བྱེད་ཀྱིན་བྱེད་ཀྱིན་ཟེར་ནས་ཁོ་མ་བརྙན་ཐུང་འདྲ་ཞིག་བཏོན་རེད་བ། འདི་བྱས་ནི་བྱེད་ཀྱི་མ་རེད་དེ། འགྲོ་ནི་འགྲོ་ཡ་ཡོད་མ་རེད། རེད་བ། རང་འཇགས་རེད་ད། ག་རེ་བྱས་འགྲོ་དགོས་མ་རེད། ཁོ་ཚོགས་འདུ་ཚོགས་མཁན་ཁོ་རང་ད་ལྟ་དེ་གཞི་རྩ་ཁོ་རང་སྐྱོ་བསྡད་ཡོད་རེད་ནི། གཞི་རྩ་སྐྱོ་བསྡད་མཁན་ཅིག་གིས་གཞི་རྩ་འགྱུར་བ་བཏང་ཐུབ་ཀྱི་རེད་པས། ཐུབ་མ་རེད་བ་ཡ། འོ་དེ་རེད་ད། ཁོ་གཞི་རྩ་ཁོ་སྐྱོ་ནས་སྐྱོ་སངས་ཚར་མཁན་ཅིག་གིས་གཞན་པ་སྐྱོ་བསྡད་མཁན་དེ་ཚོ་ཁོ་སྐྱོ་སངས་ན་ད་དེ་རེ་བ་ཡོད་རེད་ད། འོ་དེ་བཞིན་ད་ང་ཚོ་ག་པར་སླེབས་སོང་། བློ་ཡུལ་དུ་མི་འགྱུར་བ་ཡིན་ནོ། དེ་ལྟར་མི་འགྱུར་བ་བློ་གང་གི་ཡང་ཡུལ་མིན་ན། རྒྱལ་བས་འདི་བར་དུ་འགྲིག་པ་བྱེད། འོག་ཏུ་ཡང་འཆད་པར་འགྱུར་རོ་བྱེད། རོ། ཀུན་རྫོབ་བདེན་པའི་ངོས་འཛིན་ནི་བློ་རྐྱང་པ་དེར་བརྗོད་པའི་དོན་མིན་གྱི་བློ་ཡི་ཡུལ་ཡིན་ལ། བློ་ཡི་ཡུལ་ཡིན་ལ། དེ་ཡང་འཇིག་རྟེན་གྱི་སྤྱོད་པར་ཞེས་གསུངས་པས། ཡབ་སྲས་ཀྱི་མདོ་ནང་གི་རེད་བ། འཇིག་རྟེན་གྱི་སྤྱོད་པ་ཞེས་གསུངས་པས་འཇིག་རྟེན་ཏེ། ཐ་སྙད་པའི་ཤེས་པ་རྫུན་པར་སྦྱར་བའི་སྤྱོད་པར་ཏེ། སྤྱོད་ཡུལ་དུ་རྙེད་པའི་དོན་ཡིན་ནོ། ད་ཚུར་རྡོག་རྡོག་བྱས་ན་ག་རེ། ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་ཅིག་ལ་གོ་དགོས་རེད་ཟེར་བ། ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་ཨ་ནི་ཤེས་པར་བྱ་བའི་རེད་བ། ཤེས་པར་བྱ་བའི་དོན་ཅིག་ལ་ཨ་ནི། ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་བློ་ཡི་ཡུལ་ཅིག་ལ་ཀུན་རྫོབ་བདེན་པ་ཟེར་གྱི་རེད། བློ་ནི་ཀུན་རྫོབ་ཡིན་པར་བརྗོད་ཟེར་དེ་རེད་བ། བློ་རྐྱང་པ་གི་སྐད་ཆ་ཡང་མ་རེད། བློ་སྤྱི་ཙམ་པ་གི་སྐད་ཆ་ཡང་མ་རེད་ཟེར་བ། བློ་བྱེ་བྲག་པ། བློ་ཡི་ཡུལ་ཀུན་རྫོབ་པར་འདོད་པའི་དོན་དེ་བཞིན་དུ་ཤེས་པར་བྱའོ། ཤེས་བྱ་ལ་བདེན་པ་གཉིས་སུ་ཕྱེ་བ་ནི་ཤེས་བྱ་ལ་དེ་གཉིས་སུ་གྲངས་ངེས་པར་སྟོན་པ་ཡིན་ཏེ། འདི་ལ་ལུང་ནི་སྔར་དྲངས་པའི་ཡབ་སྲས་མཇལ་བ་དང་། འཕགས་པ་དེ་ཁོ་ན་ཉིད་ངེས་པར་བསྟན་པའི་ཏིང་ངེ་འཛིན་ལས་ཀྱང་ཟེར། ང་ཚོ་ཕ་གིའི་ཕྱི་དོན་ན་ཡོད་པ་ནང་བཞིན་རེད། གང་ཞིག་ཀུན་རྫོབ་བདེན་ཞིང་དོན་དམ་བདེན། བདེན་པ་གསུམ་པ་གང་ཡང་མ་མཆིས་སོ་ཞེས་གསལ་བར་གསུངས་ཤིང་། རང་འགྲེལ་ལས་ཀྱང་དེ་བཞིན་དུ་བདེན་པ་གཞན་གང་ཅུང་ཟད་ཅིག་ཡོད་པ་དེ་ཡང་ཅི་རིགས་པར་བདེན་པ་གཉིས་ཀྱི་ཁོངས་སུ་གཏོགས་པ་ཁོ་ནར་ཤེས་པར་བྱའོ། ཞེས་ས་བཅུ་པ་ལས་བདེན་པའི་མིང་ཅན་མང་དུ་གསུངས་པ་ཐམས་ཅད་བདེན་གཉིས་སུ་འདུ་བར་གསུངས་ཤིང་། ད་ཡི་གེ་སེམས་བསྐྱེད་ལྔ་པ་ལ་འཕྲོས་ནས་ཡོང་གི་ཡོད་པ། འདི་སྐད་ཆ་རེད། ད་དེར་བཤད་པའི་ཕྱི་དོན་རྟོགས་པའི་བདེན་པ་ནི་ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་རྣམ་པར་གཞག་པ་ལ་བཤད་པའི་ཕྱིར་ན། སློབ་དཔོན་འདིས་ཀྱང་བདེན་པ་གཉིས་སུ་གྲངས་ངེས་པར་བཞེད་དོ། ད་བདེན་པ་གཉིས། ཤེས་བྱ་ལ་བདེན་པ་གཉིས་སུ་གྲངས་ངེས་པ་དེ་ད་དམ་བཅའ་ནས་བཤད་ནས་ཡིན་ལུགས་དགག་པ་དེ་གའི་འདི་ན་སླེབས་སོང་བ་རེད་བ། ཕར་དགག་ནས་ད་དེ་ནི་ཤེས་བྱ་ལ་བདེན་པ་གཉིས་སུ་གྲངས་ངེས་པ་དེ་རིགས་པས་ག་འདྲ་སེ་འགྲོ་དགོས་རེད་ཟེར་ན། རིགས་པ་ནི་གཞི་གང་ཞིག་རྫུན་པ་བསླུ་བའི་དོན་དུ་ཡོངས་སུ་བཅད་པ་ན་མི་བསླུ་བའི་དོན། མི་བསླུ་བའི་དེ་ཁོ་ན་ཉིད་རྣམ་པར་དཔྱོད་དགོས་པས། བསླུ་མི་བསླུ་ནི་ཕན་ཚུན་སྤངས་ཏེ་གནས་པའི་དངོས་འགལ་ལོ། དེ་ལྟ་ན་ནི་ཤེས་བྱ་ཐམས་ཅད་ལ། དེ་ལྟ་ན་ནི་ཤེས་བྱ་ཐམས་ཅད་ལ་ཁྱབ་པར་བྱས་པས་གཉིས་དང་གཉིས་མ་ཡིན་གྱི་ཕུང་གསུམ་སེལ་བ་ཡིན་ཏེ། ད་དབུ་མ་སྣང་བ་ཁུངས་དྲངས། དབུ་མ་སྣང་བ་ལས། ཕན་ཚུན་སྤངས་ཏེ་གནས་པའི་མཚན་ཉིད་ཀྱི་ཆོས་དག་ནི་ཅིག་ཤོས་འགག་པས། ཅིག་ཤོས་འགག་པ། ཅིག་ཤོས་འགག་པས། གཞན་སྒྲིབ་པ་མེད་ན་མེད་པའི་ཕྱིར། ཅིག་ཤོས་འགག་པ། ཅིག་ཤོས་འགག་པས་ཡོད་བསམ་སོང་ར། བྱེ་བྲག་ཏུ་ཡོད། ཡོད་བསམ་སོང་། ཅིག་ཤོས་འགག་པས་གཞན་སྒྲིབ་པ་མེད་ན་མེད་པའི་ཕྱིར། གཉིས་ཀ་མ་ཡིན་པའི་ཕྱོགས་སུ་གཏོགས་པ་ཡང་རིགས་པ་མ་ཡིན་ནོ་ཞེས་དང་། དེ་ནས། གང་ཞིག་ཡོངས་སུ་གཅོད་པ་གང་རྣམ་པར་བཅད་པ་མེད་ན་མེད་པ་དེ་ཉིད་ནི་ཕན་ཚུན་སྤངས་ཏེ་གནས་པའི་མཚན་ཉིད་ཡིན་ཏེ། གང་དག་ཕན་ཚུན་སྤངས་ཏེ་གནས་པའི་མཚན་ཉིད་ཡིན་པ་དེ་དག་ནི་རྣམ་པ་ཐམས་ཅད་ལ་ཁྱབ་པར་བྱེད་པ་དག་ཡིན་ནོ། གང་དག་རྣམ་པ་ཐམས་ཅད་ལ་ཁྱབ་པར་བྱེད་པ་དེ་དག་ནི་ཕུང་པོ་གཞན་སེལ་བར་བྱེད་པ་དག་ཡིན་ཏེ། དཔེར་ན་ལུས་ཅན་དང་ལུས་ཅན་མ་ཡིན་པ་ལ་སོགས་པའི་བྱེ་བྲག་ལྟ་བུའོ་ཞེས་གསུངས་པ་ལྟར་ཏེ། འདི་ནི་དངོས་འགལ་གཞན་ཐམས་ཅད་ལ་ཡང་ཤེས་པར་བྱའོ། ཅེས་ཡ། བདེན་གཉིས་དངོས་འགལ་སྒྲུབ་པའི་ད་ཁུངས་དྲངས་བཞག་ཡ་གི། གཞུང་འདི་ཚོ་གི་དངོས་འགལ་གྱི་ཁྱད་ཆོས་འདི་ཚོ། དངོས་འགལ་གཞན་ཐམས་ཅད་ལ་ཕར་རིགས་འགྲེ་ཤོག་འོ་དེ་བྱས། ཕུང་གསུམ་སེལ་བའི་དངོས་འགལ་ཞིག་སྟོན་རྒྱུ་མེད་ན་ནི། ཡོད་མེད། ག་རེ་རེད། ཡོད་མེད་དམ། གཅིག་དང་དུ་མ་སོགས་གང་འདོད་ཀྱི་མཐའ་གཉིས་སུ་ཁ་ཚོན་བཅད་པའི་བརྟག་པ་བྱས་ནས་འགོག་པ་མེད་ལ་བྱས། ཡོད་མེད་དངོས་འགལ་བྱས་ནས་ཨེ་ནི། ཁོ་ད་ཡང་ན་ཡོད་དགོས་རེད་ཡང་ན་མེད་དགོས་རེད་ཟེར་དུས་བྱས་ནས་ཁོ་ཕར་མཐའ་གཅིག་སླེབས་དགོས་རེད་བ། སླེབས་ས་མེད་མཁན་ཆགས་ཀྱི་རེད་ཟེར། དངོས་འགལ་མེད་ན། ཡོད་ན་དངོས་འགལ་གཅིག་འགོག་པ་ནི་ཅིག་ཤོས་སྒྲིབ་པ་མེད་ན་མེད་པ་ཡིན་པས། དབུ་མ་ཐལ་འགྱུར་བ་ལ་དངོས་འགལ་མེད་ཟེར་བ་ནི། དགག་བཞག་གི་རྣམ་གཞག་དགག་བཞག་ཟེར་དེ་མངོན་བརྗོད་ཀྱི་བཤད་ཞིང་། དགག་བཞག་གི་རྣམ་གཞག་མ་ཆགས་པའོ། དངོས་འགལ་གཅིག་རྣམ་པར་བཅད་ན་ཅིག་ཤོས་ཡོངས་སུ་གཅོད་པ་དང་། གཅིག་འགོག་ན་ཅིག་ཤོས་སྒྲུབ་པ་ལ་དབུ་མ་ཐལ་རང་ལ་ཁྱད་པར་ཡོད་པ་མ་ཡིན་ནོ་ཟེར་ཡ། ད་དེ་ཚོ་ང་ཚོ་ཁོ་ཕར་ཕྱིན་ནང་ལ་བདེན་གཉིས་དངོས་འགལ་སྒྲུབ་པའི་གཞུང་མང་པོ་བརྗོད་པ་དེ་ཚོ་གཅིག་པ་རེད་རོ། ད་དེ་བཞག་བཞག་ན།